ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་སྐད་ཀྱང་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཉན་པ་དང་བསམ་པ་དང་སྒོམ་པའི་རིམ་པ་སོགས་འགྱུར་བས་ཉམས་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་གསན་པར་ཞུ། ཧོ་ཡ། ད་ང་ཚོ་དེ་རིང་བློ་སྦྱོང་ཚིགས་བཅད་ཀྱི་ཤོ་ལོ་ཀ་ཐ་མ་གཉིས་དེ་ཆགས་འདུག་བ། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མང་རྣམས་ཀུན་ལ་འབུལ། ཟེར་གྱི། མ་ཡི་གནོད་དང་སྡུག་བསྔལ་ཀུན་ཟེར། མ་གྱུར་སེམས་ཅན་རྣམས་ཀྱི་གནོད་དང་སྡུག་བསྔལ་ཟེར། གནོད་དང་སྡུག་བསྔལ་ཀུན། བསམ་བས་བདག་ལ་ལེན་པར་ཤོག་གསུངས་རེད། འོ་དེ་དང་པོ་དེ་གས་ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཟེར་ན་མི་འདུག་འོ་ད་གཏོང་ལེན་སྒོམ་ཚུལ་དེ་རེད། བློ་སྦྱོང་། ད་ཁ་སང་སྔོན་ལ་ཡང་ང་ཚོ་དེ་ནི་ཡང་ཤོ་ལོ་ཀ་དང་པོ་དེ་ཚོ་གི་ད་བདག་གཞན་མཉམ་བརྗེ་ཟེར་ན་མི་འདུག་གཏོང་ལེན་སྒོམ་ཡག་གི་སྔོན་འགྲོ་བཟོ་འདྲ་ཅིག་མང་པོ་ཅིག་གསུངས་ཚར། ད་དེ་རིང་དངོས་སུ་དེ་ག་རེ་ཟེར་ན་དེ་གཏོང་ལེན། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལས་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་ཡི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡག་གི་གཏོང་ལེན་གྱི་ད་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་ཡོད་རེད། དེ་དང་དོན་དག་གཅིག་པ་རེད། ད་གཏོང་ལེན་སྒོམ་ཡག་གི་རིམ་པ་དེ། ད་སྔོན་ལ་ཡང་ང་ཚོ་སྔོན་འགྲོ་འདྲ་དེ་ཁ་སང་ག་རེ་འགྲོ་ཚར་ཟེར་ན། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་དེ་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་ཡང་མཉམ་པ། སྡུག་བསྔལ་དོར་ཡག་གི་ཅིག་སོ་སོ་ཐབས་དང་ཐོབ་ཐང་ཡོད་པ་ཡང་མཉམ་པ་རེད། དེ་སྨོན་ལམ་ཚུན་ཆད་ལ་ད་བདེ་བ་འདོད་པ་ཅན་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། ཁོ་མཐོ་རིས་མི་ནས་བཟུང་སྟེ་དམའ་རིམ་དུད་འགྲོ་ཚུན་ཆད་ལ་ཡ། བློ་ལྷན་སྐྱེས་ལ་ཡ་ཆོས་ཉིད་ཀྱི་རིགས་པ་ག་རེ་ཡོད་རེད་ཟེར་ན། ཁོ་གྲུབ་མཐའ་ལ་ཞུགས་མ་ཞུགས། བློ་སྦྱོང་ཡོད་མ་ཡོད། སྨྲ་ཤེས་དོན་གོ་མ་གོ་གི་ཁྱད་པར་ཡོད་མ་རེད། བརྡ་ལ་སྦྱངས་མ་སྦྱངས་ཀྱི་ཁྱད་པར་ཡོད་མ་རེད། ཐ་ན་གྲུང་པོ་ཚུན་ཆད་ལ་ལྷན་སྐྱེས་ཀྱི་བློ་ལ་ཡ། ཨ་ནི་བདེ་བ་དེ་ངང་གིས་འདོད་བསྡད་མཁན་གྱི། སྡུག་བསྔལ་ལས་མི་འདོད་མཁན་དེ། ད་དེ་ང་ཚོ་ནམ་རྒྱུན་སྨོན་ལམ་ཚུན་ཆད་ལ། ཐ་ན་སྨོན་ལམ་བཏབ་ན་ཡང་ཁོ་བདེ་བ་འདོད་བསྡད་མཁན་ཅིག་དང་སྡུག་བསྔལ་མི་འདོད་མཁན་ཅིག་མ་གཏོགས། དེ་ལས་ཕྱིན་ཅི་ལོག་ནས་བཏང་ཡོད་མ་རེད། སྤྱིར་བཏང་སྨོན་ལམ་ཟེར་མཁན་དེ་ཏན་ཏན་མེད་པ་ཞིག་བཏང་གི་རེད་དོ། ཤེས་བྱ་ཁྱོན་ནས་མ་ཡིན་མཁན་སྨོན་ལམ་བཏང་ཡོད་རེད། མི་ཤོབ་ཁ་ཁྱོན་ནས་མེད་ན་ནམ་མཁའ་ལ་ལྡིང་ནས་མཁན་དེར་བཏང་ཡོད་རེད་ད་སྨོན་ལམ། རེད་དེ། ད་ལྟ་དེ་གོ་ལྡོག་ནས་བཏང་ཡོད་མ་རེད་ས། ང་ཚོ་མི་སྨྱོན་པ་ཆགས་འགྲོ་དུས། ཤེས་པ་རང་བཞིན་མ་གནས་མཁན་ཆགས་འགྲོ་དུས། བསམ་བློ་ཐམས་ཅད་ཕྱིན་ཅི་ལོག་དང་གོ་ཅི་ལོག་ཞེ་པོ་ཆགས་ཡོད་རེད། ཡིན་ན་ཡང་དེ་སྡུག་བསྔལ་མི་འདོད་མ་འདོད་དང་བདེ་བ་འདོད་བསྡད་པ་དེ་ལ་སྨྱོན་པ་ཡིན་ན་ཡང་སྨྱོ་ཡ་ཡོད་མ་རེད། ད་ག་རང་རང་འཇགས་བསྡད་ཀྱི་རེད་ཁོ། དེ་ང་རང་ཚོ་སྲོག་ཆགས་ཀྱི་ལྷན་སྐྱེས་སུ་ཡོད་པའི་ཆོས་ཉིད་ཀྱི་རིགས་པའང་། ད་དེ་ཆོས་ཉིད་ཀྱི་རིགས་པ་ལབ་དགོས་རེད་ད། དེ་ག་རེ་བྱས་ནས་གཅིག་གྱུར་ཆགས་པ་རེད། ག་རེ་བྱས་ནས་དེ་འདྲ་ཡོང་གི་ཡོད་རེད་ཟེར་ན། ཁོ་དེ་ཆོས་ཉིད་ཀྱི་རིགས་པ་རེད་ཟེར་དགོས་རེད། ཆུ་ཐུར་དུ་འབབ་པ་དང་མེ་གྱེན་དུ་འབར་བ་ཁོ་ཆོས་ཉིད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཡང་། དེ་འདྲ་ཡིན་ཙང་ང་ཚོ་ག་རེ་ལབ་དགོས་རེད་ད། བདེ་བ་སྒྲུབ་སྟངས་དེ་མ་ཤེས། སྡུག་བསྔལ་སྤང་སྟངས་དེ་མ་ཤེས། ཨ་ནི་ད་ལྟ་གི་བར་དུ་ང་ཚོ་སྡུག་བསྔལ་མྱངས་བསྡད་པ་དང་། བདེ་བ་གྱ་ནོམ་པ་ཅིག་ཐོབ་ཀྱི་ཡོད་མ་རེད་བ། ད་ད་ལྟ་བཤད་བསྡད་པ་དེ་བདེ་བ་སྒྲུབ་སྟངས་མཐར་ཕྱིན་པ་དེ་རེད། མཐར་ཐུག་པ་དེ། ཐབས་ལམ་ཡག་ཤོས་དེ་རིགས་པ་དང་ལྡན་པ། སྡུག་བསྔལ་དོར་ཡག་གི་ཐབས་ལམ་བླ་ན་མེད་པ་དེ། ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཚུལ་དེ་ཚོ་ཆགས་དགོས་རེད། འདི་འདྲ་ཡིན་ཙང་ང་ཚོ་དེ། སྡུག་བསྔལ་སྤང་སྟངས་དང་བདེ་བ་ཚུར་སྒྲུབ་སྟངས་ཀྱི་རིམ་པ་དེ་ལ་ཡ་མང་པོ་ཡོད་རེད། དཔེར་ན་ཐེག་པ་གསུམ་ཟེར་ཡ་ཅིག་འདུག་ཐེག་པ་དམན་པ་གི། ཨ་ནི་ཁོ་སྡུག་བསྔལ་དོར་སྟངས་དང་བདེ་བ་སྒྲུབ་སྟངས། ཐེག་པ་འབྲིང་གི་གང་ཟག་གིས་སྡུག་བསྔལ་སྤང་སྟངས་བདེ་བ་ཚུར་དོན་དུ་གཉེར་སྟངས། ཐེག་པ་ཆེན་པོའི་གང་ཟག་གིས་ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་སོ་སོ་གི་བདེ་སྐྱིད་མཐར་ཐུག་པ་སྒྲུབ་སྟངས། རླབས་ཆེན་པོ་ཅིག་སྒྲུབ་སྟངས། སྡུག་བསྔལ་རྒྱ་ཆེན་པོ་ཅིག་ཕར་དོར་སྟངས་དེ་ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་འདྲ། དེ་ཡང་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཟེར་མཁན་འདྲ། ཨོ། ད་དེ་ནི་རང་ག་ཚོད་ཙམ་ཅིག་ཡལ་བར་དོར་ཐུབ་ན། སོ་སོ་ལ་བདེ་སྐྱིད་རྒྱ་ཆེ་བ་ཐོབ་འགྲོ་གི་ཡོད་རེད་བ། གཞན་ག་ཚོད་ཙམ་ཅིག་སྐྱིད་པ་བཟོ་ཐུབ་ན། ཨ་ནི་སོ་སོ་ལ་བདེ་བ་རྒྱ་ཆེ་བ་དང་། རླབས་ཆེ་བ་དེ་ཐོབ་འགྲོ་གི་ཡོད་རེད་བ། བྱས་ཙང་ད་ལྟའི་ང་ཚོ་བློ་སྦྱོང་ཚད་མཐོན་པོ་ཅིག་མེད་པ་ཡིན་ན་རྩ་བ་ཉིད་ནས་སླེབས་ཐུབ་ཡ་ཅིག་དང་གོ་ཐུབ་ཡ་ཅིག་དང་བྱེད་ཐུབ་ཡ་ཅིག་མ་རེད། ག་རེ་ཟེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་རང་གཅེས་པར་འཛིན་པ་ཅིག་དང་། གཞན་ཡལ་བར་དོར་བ་ཟེར་ཡ་དེ་ཤུགས་ཆེན་པོ་ཅིག་དང་། ཐོག་མ་མེད་པ་ནས་གོམས་བསྡད་པ་ཅིག་བཀག་མ་ཐུབ་ཡ། ལྷན་སྐྱེས་སོགས་ནས་ཆགས་ད་གོམས་པའི་དབང་གིས་བག་ཆགས་གཏིང་ཟབ་པོ་ཡོད་དོ། ད་དེ་ཕར་བརྗེ་པོ་ལོག་དགོས་ན་ཞེ་དྲག་གི་དཀའ་ལས་ཁག་པོ་བྱེད་དགོས་ཡོད་རེད། ཡིན་རྒྱུ་དེ་ད་ག་རེ་བྱེད་ཟེར་ན། རང་ཡལ་བར་དོར་བ་ཡིན་ན་རང་ལ་དེ་ཁེ་དེ་རག་དགོས་ཡོད་རེད། གཞན་གཅེས་པར་བཟུང་བ་ཡིན་ན་སོ་སོ་ལ་ཁེ་ཐོབ་དགོས་ཡོད་རེད། བདེ་བ་ཐོབ་དགོས་ཡོད་རེད། འོ་དེ་ཡིན་ཙང་ད་དེ་བྱང་ཆུབ་སེམས་དཔའ་དེ་ཚོ་གི་བདེ་སྐྱིད་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་མགྱོགས་ཤོས་མྱུར་ཤོས་དེ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་དེ་ཡིན་གསུངས་རེད། དཔེར་ན་རྗེ་བཙུན་བྱམས་པ་མགོན་པོ་དེ་ཁ་སང་ཞུས་ཡིན་དྲན་སོང་། བདག་ཅག་སྟོན་པ་ཉིད་ཡང་བྱང་ཆུབ་ཀྱི་ཐུགས་བསྐྱེད་པ་བྱས་པ་ཡིན་ན་རྗེ་བཙུན་བྱམས་པ་མགོན་པོ་བསྐལ་པ་84000་ལས་སྔོན་ལ་བྱང་ཆུབ་སེམས་དཔའ་ཆགས་ཚར་རེད། ཡིན་ན་ཡང་སངས་རྒྱ་ཡ་དེ་བདག་ཅག་སྟོན་པ་བརྒྱ་སྔ་བ་ཡིན་གསུངས་རེད། དེ་ག་རེ་བྱས་ནས་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཐོག་མར་བྱང་ཆུབ་སེམས་བསྐྱེད་དུས་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་མཁན་དེ་རེད། བྱང་ཆུབ་སེམས་རླབས་ཆེ་བ་དེ་བསྐྱེད་མཁན་དེ་རེད། དེ་འདྲའི་ཁ་ཤས་ནང་འདུག་བ། བསྐལ་པ་84000་པ། ཁོང་དགའ་ལྡན་བྱམས་མའི་སྔ་མོས་ཀྱང་། བསམ་བདག་ཅག་སྟོན་པ་བརྒྱ་སྔ་བ། གཞན་གཅེས་འཛིན་ཤུགས་དྲག་ཆེ་བའི་དྲིན་ཡིན་ས། ཁོ་བྱང་ཆུབ་སེམས་དཔའ་ཡིན་ན་ཡང་རང་ཡལ་བར་དོར་སྟངས་དང་གཞན་གཅེས་པར་བཟུང་སྟངས་དེ་ལ་བློ་སྟོབས་ཆེ་ཆུང་ཡོད་རེད། རྗེ་བྱམས་པ་མགོན་པོ་གི་དང་པོའི་ཐུགས་བསྐྱེད་ནི། བར་དུ་གྲངས་མེད་གསུམ་ལ་ཚོགས་བསགས་པའི་བརྒྱུད་རིམ་དེ་དང་བདག་ཅག་སྟོན་པ་གཉིས་པོ་དེ་དཔེ་ལྡབ་མང་པོ་བྱས་བདག་ཅག་སྟོན་པ་རླབས་ཆེ་བ་ཆགས་ཀྱི་ཡོད་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་སྤྱིར་བཏང་བསྐལ་བཟང་སངས་རྒྱས་1000་གི་ནང་ནས་ཨ་ནི་རླབས་ཆེ་ཤོས་གཅིག་དང་། ཨ་ནི་དཔེ་སློབ་པ་ལམ་གྱི་གནས་སྐབས་ན་ཚོགས་བསགས་སྟངས་དེ་སྒྲིབ་པ་སྦྱང་སྟངས་རླབས་ཆེ་ཤོས་གཅིག་གཞན་དང་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ཇི་ལྟར་སངས་རྒྱས་ཐམས་ཅད་སྤངས་རྟོགས་ཡོན་ཏན་འདྲ་ན་ཡང་། སྔོན་སློབ་པ་ལམ་གྱི་གནས་སྐབས་ཀྱི་ཐུགས་སྨོན་མཛད་སྟངས་དང་བྱང་ཆུབ་སྒྲུབ་སྟངས་དང་གཞན་གཅེས་འཛིན་ཤུགས་ཆེ་ཆུང་གི་སྒོ་ནས་སངས་རྒྱས་ཀྱི་ནང་ནས་ཡང་བདག་ཅག་སྟོན་པ་དེ་བསྐལ་བཟང་སངས་རྒྱས་1000་གི་ནང་ནས་པད་དཀར་ལྟར་མཆོག་དང་བསྔགས་པ་ཡིན་གསུངས་རེད་བ། འོ་དེ་འདྲ་གསུང་དགོས་རེད། དེ་ཡིན་ཙང་དེ། ད་ལྟ་ང་ཚོ་འདི་སྦྱངས་བསྡད་པ་དེ་རླབས་ཆེ་ཤོས་དང་ཚད་མཐོ་ཤོས་དེ་སྦྱངས་བསྡད་ཡོད་རེད། དེ་ཡང་ཚུར་སྙིང་བསྡུས་བྱས་ནས་དགེ་བཤེས་གླང་རི་ཐང་པ་གི་བློ་སྦྱོང་ཚིགས་བཅད་བརྒྱད་ཟེར་དུས་རྩ་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད། དེ་ཐུགས་ཉམས་སུ་བསྟར་ནས་བྱང་ཆུབ་སེམས་དཔའ་ཆགས་མཁན་ཡང་གྲངས་ལས་འདས་པ་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་དར་ཁྱབ་ཆེན་པོ་རེད། རྒྱལ་ཁབ་ཀྱི་ཚན་ཁ་ཆེན་པོ་བྱེད། འདི་འདྲའི་གི་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་མི་ཚེ་ནང་ལ་ཡ་གཅིག་སྨན་གྱིས་བཅོས་མ་ཐུབ་ཡ་ན་ཚ་དྲག་སྐྱེད་བྱུང་མཁན་མང་པོ་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་ཡོད་རེད། ད་ལྟ་དངོས་སུ་མང་པོ་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། དེ་འདྲའི་ཀེན་སར་ན་ཚ་འདྲ་ན་ཨ་ནི་ཅིག་ཁ་ཤས་ཀྱི་བློ་སྟོབས་ཆེ་བ་དེ་ཚོ་དེ་འདྲའི་གི་བློ་སྦྱོང་ཚིགས་བཅད་མ་ཉམས་ལེན་བྱས་གཏོང་ལེན་སྒོམ་ནས་ཨ་ནི་དྲག་བསྡད་མཁན་མང་པོ་ཡོད་རེད་དེ། ང་ཚོ་གླིང་ཁོ་རང་ནང་མང་པོ་ཡོད་རེད། མང་པོ་ཟེར་ན་ད་ཁ་ཤས་ཀྱི་ཡོད་རེད། དངོས་གནས་རང་དྲག་འགྲོ་ངེས་པས། དྲག་དྲག་དེ་ཚོ་གི་ད་ཞག་མ་15་དང་ཟླ་བ་གཅིག་ཙམ་མ་གཏོགས་དེ་འདྲ་མི་འདུག་ཟེར་མཁན་ཁ་ཤས་དེ་གཏོང་ལེན་སྒོམ་དུས་སྒང་ལ་རྦད་དེ་ཁོ་རང་སེམས་དྲག་འགྲོ་མཁན་དེ་འདྲ་ཡོད་རེད། ད་ལྟ་ཡོད་རེད་ད། འོ་དེ་འདྲ་བྱས་ཙང་དེ་ཚོ་ཕན་ཡོན་དངོས་སུ་ཕ་ར་འཕྲོད་རྒྱུ་ཡོད་མཁན་ཁོ་དེ་འདྲ་རེད་འདུག་ག། ཡིན་ན་ཡང་ང་རང་ཚོ་གི་ཆོས་ཀྱི་གྲུབ་འབྲས་ཟེར་ན་མི་འདུག་ཉམས་ལེན་ཟེར་ན་མི་འདུག་ག་རེ་ཟེར་དེ། རི་སེབ་དེ་ཡོད་རེད་བ། དེ་སོ་སོ་སོ་སེམས་ནང་ལ་སྟོན་ཡ་རེད། ལུས་ཀྱི་ལུས་རྩལ་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། སྨན་བཏང་ནས་རི་སེབ་ཟེར་གྱི་འདུག་དེ་གྲུབ་འབྲས་འདྲ་དེ་ཕྱི་ལོགས་སྨན་པ་གིས་སྟོན་ཡོང་གི་རེད་བ། ད་ང་ཚོ་ད་ལྟ་དེ་ཚོ་གི་རིགས་དེ་སོ་སོ་སོ་གིས་ཨ་ནི་དངོས་སུ་ཉམས་ལེན་བྱས་བསམ་བློ་བཏང་། འོ་དེ་འདྲ་བྱས་ནས་སྟོན་ཡ་རེད་མ་གཏོགས་ཡོངས་གྲགས་དེ་འདྲ་བྱས་ནས་ད་རེ་རེ་གཉིས་གཉིས་མ་གཏོགས་མང་པོ་ཡོང་གི་མི་འདུག་བརྒྱ་ཆ་མང་པོ་དེ་ཡོང་གི་ཡོད་ཀྱི་རེད་དེ། ཆོས་ཉམས་ལེན་གྱི་གྲུབ་འབྲས་སོགས་དེ་སོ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 ་གིས་མྱོང་ཡ་རེད། སྟོན་ཡ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་དེ་འདྲ་གི་མ་ཐུགས་སྨོན་མཛད་བློ་སྦྱོང་གི་ཉམས་ལེན་བྱས་པ་ཡིན་ན་ཏན་ཏན་འགྱུར་བ་འགྲོ་གི་རེད། ཆོས་གཞན་དང་མ་འདྲ་བ་རེད། ད་དེ་བློ་ཐག་ཅིག་བཅད་ཐུབ་པ་ཡིན་ན། ཨ་ནི་ངས་ད་ལྟ་ངས་གཏོང་ལེན་མ་སྒོམ་སྔོན་ལ་ཡ་ལབ་ན་ཡག་པོ་འདུག་གཏོང་ལེན་སྒོམ་པ་ཡིན་ན་ཨ་ནི་ཡང་ཆོས་དེ་གའི་ཉམས་རྟགས་འདྲ་དེ་ཉམས་རྟོགས་ཀྱི་རྟགས་འདྲ་དེ་ག་རེ་ཡོང་གི་རེད་ཟེར་ན། དང་པོ་གཏོང་ལེན་སྒོམ་པའི་སྐབས་སུ་སྣང་རྟོག་ཏོག་ཙམ་འཁྲུག་ཡོང་གི་རེད་ཟེར། གང་ཚང་གཅིག་ལ་རྨི་ལམ་ཞེད་སྣང་ཚ་པོ་ཞིག་བཏང་བསྡད་ཀྱི་རེད། གང་ཚང་གཅིག་ལ་དེ་འདྲ་གཏོང་ལེན་སྒོམ་མཁན་གང་ཟག་དེ་ལ་གཅིག་དེ་ང་ཚོ་ཞེད་སྣང་ཚ་པོ་རེ་གཅིག་དཔེ་དང་ལྷ་དང་ཀླུ་དང་འདྲེ་འདྲ་དེ་འདྲ་ཡང་གཅིག་མཐོང་བསྡད་མཁན་ཚོར་བསྡད་མཁན་དེ་འདྲ་ཡི་ཆགས་ཀྱི་འདུག་བ། དེ་འདྲའི་ག་ཚོད་བྱུང་ན་ཡང་ད་དུང་སོ་སོ་གི་བློ་སྦྱོང་གི་ཉམས་ལེན་དེ་རྒྱུན་མ་ཆད་པ་ཞེད་སྣང་ར་དེ་མེད་པ་གི་ཐོག་ནས་བློ་ཐག་རྦད་དེ་བཅད་ནས་ཨ་ནི་གོམས་པ་ཡིན་ན། ཨ་ནི་དཔེ་མགྱོགས་པོ་མགྱོགས་པོ་ལ་ཡང་ང་ཚོ་ཅིག་གྲུབ་འབྲས་སྟོན་ཐུབ་ཡ་ཆེ། སོ་སོ་སེམས་ནང་ལ་སྤོབས་པ་ཡོང་ཡ་དང་། ཨ་ནི་དེ་གའི་རྣམ་རྟོག་མེད་པ་ཆགས་འགྲོ་ཡ། ཨ་ནི་རྟགས་མཚན་དེ་ཚོ་ཡང་ངན་པ་དེ་ཚོ་མེད་པ་ཆགས་འགྲོ་ཡ། རྨི་ལམ་འཁྲུག་པོ་དེ་ཡང་མེད་པ་ཆགས་འགྲོ་ཡ། འོ་དེ་འདྲ་རེད་མ་གཏོགས་ཡང་རིགས་གཅིག་དེ་འདྲ་བྱས་ནས་གང་ཚང་གཅིག་ལ་དེ་སྒོམ་ན་ཡག་པོ་ཡོད་ས་མ་རེད་ཟེར་མཁན་ཨེ་འདྲ་ཡོང་གི་རེད། དེ་ངས་ནི་རྣམ་པ་ཚོ་ཧ་གོ་དགོས་རེད་དེ། གཏོང་ལེན་སྒོམ་གཏོང་ལེན་སྒོམ་དུས་ཨ་ནི་དམར་ལངས་སྡུག་ཅག་འཁྲུག་དེ་དུ་ཟེར་འདྲ། གཏོང་ལེན་དམར་ལངས་འཁྲུག་འོང་དུས་མི་ཁ་རིགས་གཅིག་དེ་བློ་ཁོག་མེད་མཁན་ཁ་ཤས་ཡང་ཁྱད་མཚར་རེ་ཆགས་ཀྱི་འདུག་བ། ད་གཏོང་ལེན་སྒོམ་དུས་དེ་སེམས་ཅན་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ཚུར་སྨིན་པར་ཤོག་སྨོན་ལམ་བརྒྱབ་དེ་རེད་བ། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་གང་ག་སེམས་ཅན་ལ་ཕར་སྨིན་པར་ཤོག་ཟེར་སྨོན་ལམ་བརྒྱབ་དེ་རེད་བ། དེ་ནས་དམར་ལངས་སྡུག་ཅག་འདྲ་བཏང་ཡོང་དུས་ཨོ་ད་དེ་གཅིག་སྨིན་ཡིན་ས་རེད་དྲན་ནས། ཨ་ནི་དེ་རིགས་གཅིག་གཏོང་ལེན་སྒོམ་པའི་སྐབས་སུ་གཅིག་བར་ཆད་ཡིན་ན་འདྲ། ཉམས་རྟོགས་ཀྱི་རྟགས་རེད་ཟེར་གྱི་འདུག་གང་ལྟར་མི་འདི་གཅིག་གི་ལྷ་འདྲེ་ཀླུ་དེ་འདྲ་ཡ་མཐོང་བསྡད་མཁན་འདྲ་གོ་བསྡད་མཁན་འདྲ་དེ་འདྲ་ཡི་ཆགས་ཀྱི་ཡོད་འདུག་བ། དེ་གའི་དེ་དང་པོ་རེད། ད་ལྟ་དེ་ལ་གདོང་ལེན་བྱས་ནས། སོ་སོ་དེ་གཏོང་ལེན་སྒོམ་པའི་ནུས་པ་ཐོན་ཡག་གི་རྟགས་ལ་བརྩི་གི་རེད། ཡག་པོ་བརྩི་གི་རེད། དེ་སྡུག་ཅག་བརྩི་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ཁྱེད་རང་གཏོང་ལེན་སྒོམ་པའི་སྐབས་སུ་བྱེ་མ་ཚ་པོ་མེ་ནང་ཟག་བསྡད་མཁན་སོང་འདྲ། ཆུ་ནང་ལ་ཟག་བསྡད་མཁན་སོང་འདྲ། དེ་ནས་ཀྱི་གཅན་གཟན་གདུག་པ་ཅན་གྱིས་ཟ་འགྲོ་མཁན་སོང་འདྲ། དེ་འདྲའི་དམར་ལངས་བཏང་ཡོང་བ་དེ་ག་རེ་རྟགས་སྟོན་དགོས་རེད་ཟེར་ན། གཏོང་ལེན་སྒོམ་པ་ལ་བརྟེན་ནས་ཁྱེད་རང་གི་ལས་ངན་པ་མང་པོ་ཅིག་གོ་ཆོད་འགྲོ་བ་དགོས་རེད། དམྱལ་བ་ལ་སྐྱེ་ཡ་ཅིག་ཡིན་ན། གཏོང་ལེན་སྒོམ་པ་ལ་བརྟེན་ནས་དམར་ལངས་ཙམ་གྱིས་གོ་ཆོད་འགྲོ་ཡ། བསྐལ་པ་བསྐལ་པ་ནས་སྡུག་བསྔལ་མྱོང་ཡ་ཅིག་ད་ལྟ་འཕྲལ་དུ་སྡུག་བསྔལ་ཕྲན་བུ་ཞིག་མྱོང་ནས་ཁོ་སྡིག་སྒྲིབ་དག་འགྲོ་ཡ། དེ་འདྲའི་གི་རྟགས་མཚན་བཟང་པོ་རེད་འདུག་བ། འོ་དེ་འདྲའི་དེ་ངས་ནི་ཤེས་དགོས་རེད་མ་གཏོགས། ཡང་གཏོང་ལེན་སྒོམ་ནས་བསམ་ན་འདི་པ་ཅིག་ལ་འདྲ་མི་འདྲ་བྱུང་ནས་ཡང་དེ་ཅིག་མ་འགྲིག་པའི་བཟོ་འདྲ་ཅིག་བསམ་བློ་འཁོར་ངེས་འདུག་བ། འོ་དེ་འདྲ་ཡོད་རེད། བྱས་ཙང་ནི་རིགས་གཅིག་ནི་དེ་ནི་གང་ཚང་ཅིག་ལས་ཨ་ནི་སོ་སོ་གཏོང་ལེན་སྒོམ་པའི་རྟགས་མཚན་ཡག་པོ་ལས་ཀྱི་རེད། དེ་ཡང་ལུས་ལ་ཅིག་བདུད་རྩི་བབས་བསྡད་མཁན་སོང་འདྲ། ལུས་ནས་རྣག་ཁྲག་དང་ཨ་ནི་ཁྲག་དང་རྣག་ལ་སོགས་པ་དེ་འདྲ་དོན་འགྲོ་ཡ་འདྲ། སྲིན་བུ་དང་དེ་འདྲ་མ་དོན་འགྲོ་ཡ་འདྲ། དེ་ནི་རང་གི་ལུས་ལ་ཡ་ཆར་བབས་པ། ཨ་ནི་ནམ་མཁའ་ལ་འཕུར་བ་དང་། ཨ་ནི་མེ་ཏོག་འཐུ་བསྡད་པ་དང་། མེ་ཏོག་གི་འདབ་མ་སྒང་འགྲོ་བསྡད་མཁན་སོང་འདྲ། ད་ནི་གཟུགས་པོ་བཀྲུས་བསྡད་མཁན་སོང་འདྲ། ད་དེ་འདྲའི་གི་རྟགས་མཚན་བཟང་པོ་ཡོང་གི་ཡོད་རེད། ད་དེ་དུས་ཡང་ཞེ་པོ་ཅིག་རྟོགས་པ་སྐྱེ་གི་རེད་དྲན་ནས་དཔེ་སོ་སོ་གི་གཞན་ལ་བཤད་པ་དང་དེ་འདྲའི་ལབ་པ་དང་། ཨ་ནི་ཅིག་ཅིག་ཞེ་པོ་ཅིག་ང་རྒྱལ་དང་། ཡང་མངོན་པའི་ང་རྒྱལ་བཅས་དེ་འདྲ་བྱས་ན་ཡང་འགྲིག་གི་ཡོད་མ་རེད་ད། ཡང་དེ་དུས་མ་སོ་སོ་བསམ་བཏང་དགོས་རོ། དེ་འདྲ་རེད། དེ་འདྲ་ཡིན་ཙང་ད་ད་ལྟ་དེ་ངེས་མ་དེ་ཁ་སང་ངས་ཞུས་ཡིན་པ། ད་ལྟ་གི་སྒོམ་ཉམས་ལེན་བྱེད་ཡ་དེ་ལས་ཨ་ནི་གསང་བའི་བདག་ལ་ལེན་པར་ཤོག་གསུངས་རེད། དེ་དངོས་གནས་བྱས་ན་གསང་བ་རེད། སྤྱིར་བཏང་ང་རང་ཚོ་ད་དེ་བློ་སྦྱོང་ཚིག་བརྒྱད་མ་དེ་ཁྲིད་ཀྱི་ཡོད་རེད། རྣམ་པ་ཚོ་རྒྱལ་བ་རིན་པོ་ཆེའི་གསུང་ཆོས་མང་པོ་ཞུས་མྱོང་མཁན་ད། རྒྱལ་བ་ཡིད་བཞིན་ནོར་བུ་གི་སློབ་མ་རྐྱང་རྐྱང་ཆགས་དུས་ད་ངས་ཚེ་ན་ཚེ་ལང་གི་རེད་དྲན་གྱི་འདུག་དེ་ཡིན་ཙང་མང་དུ་དེ་ལས་སླ་པོ་བྱས་ནས་བཤད་ཡ་ཅིག་མ་རེད། ག་རེ་ཟེར་ན་ཁོ་མན་ངག་ག་ཚོད་རྩ་བ་ཆེ་བ་ཡིན་ན་ཡང་ཁོ་ཁྲོང་བསྒྲགས་བཟོ་འདྲ་ཅིག་བྱས་པ་ཡིན་ན་ནུས་པ་ཡོད་མ་རེད། དེར་དད་པ་ཡོད་མ་རེད། དེར་མཐོང་ཡོད་མ་རེད། དེ་འདྲ་བྱས་ན་ཆོས་ཀྱི་བྱིན་རླབས་འཇུག་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྔས་མ་འདི་ཚོ་ལ་ཨ་ནི་སྲིད་ཆོས་ཟེར་དགོས་ཡ་དེ་རེད། དེ་ནས་ཡང་གསུངས་འདུག་གསང་བའི་བདག་ལ་ལེན་པར་ཤོག་ཟེར་དུས་དེ་ནི་ཁྱབ་བསྒྲགས་མ་བྱས་པ་བྱས་ཅི་བྱས་ཡིན་མདོག་མདོག་བྱས་ཡ་མ་ཡིན་པ་བྱས་གསང་བ་གི་ཐོག་ནས་ཉམས་ལེན་བྱེད་ཡ་ཅིག་རེད་འདུག་ག་འོ་དེ་འདྲ་རེད། དེ་འདྲ་ཡིན་ཙང་དེ་ལ་ཡང་གསང་བའི་དམ་པ་སྤྱད་པར་བྱ་ཟེར་ཏེ་སྤྱོད་འཇུག་ཆེན་པོ་ནང་ལ་ཡང་གསང་བའི་དམ་པ་སྤྱད་པར་བྱ་གསུངས་ཡོད་རེད། འོ་དེ་འདྲ་རེད། ཁ་སང་ངའི་རྣམ་ཐར་ཞུས་པ་ནང་བཞིན་ཨ་ནི། དེ་འདྲ་གི་བཀའ་གདམས་པའི་བླ་མ་རྩ་བ་ཆེན་པོ་དེ་ཚོ་གིས་དེ་ཆོས་དེ་ཉམས་ལེན་གྱི་གདམས་ངག་དེ་ཞུ་ཡག་གི་དོན་དག་ལ་ལོ་20་རིང་བླ་མ་བསྟེན་དགོས་ཡ་དང་། ཨ་ནི་བླ་མ་གདམས་ངག་དེ་ཞུ་ཡག་གི་དོན་དག་ལ་གསེར་མང་པོ་ཕུལ་ཡ་དང་དེ་འདྲ་གི་ལོ་རྒྱུས་འདུག་བ། སྲིད་ཆོས་ཟེར་ཡ་དེ་དེ་ཁོ་ཆོས་དེ་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་མཐོང་ཡག་གི་ཆེད་དུ་ཡིན་པ་རེད། ད་དེ་འདྲ་རེད། ད་དེ་ངས་དེ་ཞུས་ནས་ད་དངོས་སུ་མ་གཏོང་ལེན་སྒོམ་སྟངས་རིམ་པ་བྱས་པ་ཡིན་ན་འདི་རེད། ད་ལྟ་བློ་སྦྱོང་ཚིག་བརྒྱད་མ་ནང་བྱས་པ་ཡིན་ན། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མང་རྣམས་ཀུན་ལ་འབུལ་ཟེར་དུས་ཕར་གཏོང་བ་དེ་རེད། ཕར་ཕུལ་བ་དེ་རེད། མ་ཡི་གནོད་དང་སྡུག་བསྔལ་ཀུན། བསམ་མེད་བདག་ལ་ལེན་པར་ཤོག་ཟེར་ཡ་དེ་གི་ལེན་པ་དེ་རེད། མ་རྣམས་ཀྱིས་མ་རྒན་སེམས་ཅན་རྣམས་ཀྱི་གནོད་པ་དང་སྡུག་བསྔལ་དང་ན་ཚ་ལ་སོགས་པ། ད་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་ཚང་མ་དེ་བསམ་མེད་ཀྱི་ཐོག་ནས་ཚུར་ལེན་གྱི་ཡིན་བསམ་པའི་བློ་ཐག་བཅད་ཡ་དེ་རེད་བ། ད་དེ་སྒོམ་སྟངས་རིམ་པ་དེ་གཏོང་ལེན་རླུང་ལ་བསྐྱོན་ནས་སྒོམ་པ་ཟེར་ཡ་ཅིག་རེད། རླུང་ལ་བསྐྱོན་ཟེར་དུས། གཏོང་ལེན་རླུང་ལ་བསྐྱོན་ནས་སྒོམ་ཟེར་དུས་དེ་རེད། ད་སྒོམ་སྟངས་རིམ་པ་དེ་དེ་རེད་རེད། ད་ང་ཚོ་ནམ་རྒྱུན་བླ་མ་མཆོད་པ་ཞིང་མཆོག་དམ་པ་བྱིན་རླབས་སྤུངས་ཤུལ་གྱི་ནང་དུ་ག་རེ་གསུངས་རེད་ཟེར་ན། དང་པོ་སྡུག་བསྔལ་ཚུར་ལེན་པ་དེ་སྔོན་ལ་རེད། མ་གྱུར་འགྲོ་ཡི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར་དུས་ཚུར་སྡུག་བསྔལ་ལེན་པ་དེ་དང་པོ་བྱས། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་དུས་ཕར་བཏང་བའི་རིམ་པ་དེ་གཉིས་པ་རེད། ད་དེ་སོ་སོ་བསམ་བློ་ནང་ལ་ཡ་སྟབས་ག་རེ་བདེ་ན་འགྲིག་གི་ཡོད་རེད། ག་རེ་སྟབས་བདེ་ན་འགྲིག་གི་ཡོད་རེད། རིགས་གཅིག་ལ་ཡ་རྣམ་རྟོག་ར་དེ་ག་རེ་ཡོད་རེད། རྣམ་རྟོག་ཟེར་ན་ག་རེ་ཡོང་རེད་ཟེར་ན། དང་པོ་ཚུར་སྡུག་བསྔལ་དེ་ལེན་བཞག་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་སྡུག་བསྔལ་ཚང་མ་དེ་ཚུར་ལེན་པ་ཡིན་ན། ཨ་ནི་ཕར་ཕྱོགས་སྡུག་བསྔལ་མེད་པ་ཆགས། དེ་སྒང་ལ་ནི་བདེ་བ་ཕར་བཏང་པ་ཡིན་ན། ཁོ་ཏག་ཏག་རེད་ཀྱི་འདུག་བ། དང་པོ་ནི་སོ་སོ་གི་བདེ་སྐྱིད་ཕར་བཏང་བ་རེད་བ། ཕར་བཏང་དུས་སྒང་ལ་ཕར་ཕྱོགས་སྡུག་བསྔལ་དང་བཅས་པའི་གང་ཟག་ལ་ཡིན་དུས་ད་ལྟ་ལན་མེད་པ་ཡིན་ཙང་ཨ་ནི་ཕར་བཏང་ཡ་དེ། སྔོན་ལ་མ་འགྲིག་ངེས་ཅི། རེད་བ། དང་པོ་སྡུག་བསྔལ་ཚུར་ལེན། ཨ་ནི་ཕྱིས་སུ་ཕར་བཏང་པ་ཡིན་ན། འོ་དེ་ན་ཚ་དེ་བཅོས་ཨ་ནི་གཞི་ནས་ཁོ་ལ་ཕར་སྤྲད་དགོས་དེ་སྤྲད་པ་ཡིན་ན་ཟེར་གི་རེད་ད། སྡུག་བསྔལ་ཁྱོན་ནས་མ་སྤྲད་གང་ནས་ཨ་ནི་ཕར་བདེ་བ་བཏང་པ་ཡིན་ན་སྨིན་པ་དེ་ཕར་ཡག་པོ་ཡོང་གི་མི་འདུག་བ། གོ་རིམ་དེ་ཏོག་ཙམ་སེམས་ནས་མ་བདེ་བ་ཡོང་གི་འདུག་བ། དེ་འདྲའི་རྣམ་རྟོག་ཡོད་མཁན་ཡིན་ན། ཨ་ནི་བླ་མ་མཆོད་པའི་བྱིན་རླབས་སྤུངས་ཤུལ་གྱི་ནང་གསུངས་པ་ནང་བཞིན་སྡུག་བསྔལ་ཚུར་ལེན་པ་དེ་སྔོན་ལ་བྱེད། བདེ་བ་བཏང་པ་དེ། དེ་ནི་ག་རེ་ཟེར་དགོས་རེད་གཞུག་གུ་བྱེད། ད་ལྟ་འདི་ནང་བཞིན་བྱས་པ་ཡིན་ན་ཨ་ནི་དང་པོ་སོ་སོ་གི་དངོས་དང་བརྒྱུད་པ་ཡིས་ཕན་བདེ་མང་ན་དཀོན་ལ་འབུལ་ཟེར་ཡ་དེ་རེད། ད་གཏོང་ལེན་རླུང་ལ་བཅོལ་ཟེར་དུས་ག་འདྲ་རེད་ཟེར་ན། ད་སོ་སོ་གཏོང་ལེན་སྒོམ་པའི་སྐབས་སུ་ད་གིན་དེ་ཡ་སྒོམ་རྒྱག་ནི་ཙོག་ཙོག་གི་དེ་ནི་ལུས་ནང་ན་ཆོས་བདུན་ལྡན་སྐོར་བསྡད་ཡོད་ན་འདྲ་ག་རེ་ཡིན་ན་འདྲ། དེ་ནས་མཐའ་སྐོར་ལ་རིགས་དྲུག་གི་སེམས་ཅན་ཐམས་ཅད་མ་རྒན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གསལ་བཏབ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་དང་ལྷ་མ་ཡིན་ལ་སོགས་པ། འགྲོ་བ་རིགས་དྲུག་གི་གནས་ཐམས་ཅད་གསལ་བཏབ། དེ་ཚོ་ཚང་མ་ལ་ད་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་དམ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་། ཡང་ན་བདག་གཞན་མཉམ་བརྗེའི་སྒོ་ནས་ཁ་སང་རང་གཅེས་པར་འཛིན་པའི་སྐྱོན་སྒོ་དུ་མ་ནས་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་ཟེར་ད་རྒྱ་ཆེན་པོ་ཡོད་རེད། ད་དེ་གས་དེ་བསམ་ཚར་དུས་ནི་གཞི་ནས་ད་མ་གྱུར་འགྲོ་ཡི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར་ཏེ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་ས། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད། སྡུག་བསྔལ་ལས་བྲལ་ན་སྙམ་པའི་འདུན་པ་དང་། སྡུག་བསྔལ་དེ་བྲལ་བར་ཤོག་བསམ་པའི་སྨོན་ལམ་དང་། ཨ་ནི་སྡུག་བསྔལ་དེ་བྲལ་བ་བདག་གིས་བྱ་སྙམ་པའི་ལྷག་བསམ། ཨ་ནི་དེ་འདྲའི་བྲལ་བ་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ་སྙིང་རྗེ་གཅིག་སྒོམ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ད་དུང་ཡང་སེམས་ཅན་སྡུག་བསྔལ་གྱི་བྲལ་བ་ཙམ་དུ་མ་ཟད་སེམས་ཅན་གྱི་སྡུག་བསྔལ་ཡོད་དོ་ཅོག་དེ་མ་ལུས་པ་ད་ལྟ་ནས་བདག་གཅིག་པུ་ལ་ཚུར་སྨིན་པར་ཤོག་བསམ་བློ་ཐག་རྦད་དེ་བཅད། དཔེར་ན་དམྱལ་བ་གི་ཚ་གྲང་གི་སྡུག་བསྔལ་ཡིན་ན་ད་ལྟ་རང་ང་ལ་སྨིན་པར་ཤོག་བསམ། དེ་ནི་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་ཡིན་ན་འདྲ། དུད་འགྲོ་གི་གཅིག་ལ་གཅིག་ཟ་ཡི་སྡུག་བསྔལ་སོགས་བླུན་རྨོངས་ཀུན་སྤྱོད་ཀྱི་སྡུག་བསྔལ། མི་ལ་དཔེ་སྐྱེ་རྒ་ན་འཆི་གི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། མུ་གེ་དམག་འཁྲུག་ལ་སོགས་པའི་སྡུག་བསྔལ། རྒ་ཡི་སྡུག་བསྔལ། ན་ཡི་སྡུག་བསྔལ། ན་ཚ་ན་ནི་ལྕགས་པའི་ན་ཚ་ཛ་དྲག་པོ་ཀན་སར་ན་ཚ་ཟེར་མཁན་དེ་འཛམ་བུ་གླིང་ལ་ཡོད་ཚད་ཚང་མ་ལ་གཅིག་ཀྱང་མ་ལུས་པ། ད་ལྟ་རང་ང་ལ་སྨིན་པར་ཤོག་བསམ་ནས། བློ་ཐག་རྦད་དེ་བཅད་ནས། དེ་བསམ་པ་དང་མཉམ་དུ། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡུག་བསྔལ་ཐམས་ཅད་འོད་མ་ནག་པོའི་གི་རྣམ་པ། རེད་བ། ད་དེ་འདྲའི་གི་འོད་ནག་པོའི་གི་རྣམ་པ་ལ་ནག་པོ་ངའི་ཚུར་སླེབས་ནས་སོ་སོ་གི་སྣ་བུག་གཡས་པ་ལ་ཚུར་འཐེན་ནས་འོད་ནག་པོའི་རྣམ་པ་རུ་གེ་བྱས་ནས་རང་ལ་ཚུར་འཐེན། སྣ་བུག་གི་ནང་ནས་ཚུར་འཐེན་ང་ལ་སྨིན་སོང་བསམ་ནས་ཐག་བཅད། བདག་གཅིག་པུ་དེར་སྡུག་བསྔལ་གང་གང་དང་སྨིན་ནས་གོ་ཆོད་པར་ཤོག་བསམ་ནས་སྨོན་ལམ་བརྒྱབ། སྨིན་པ་ལ་ཆ་བཞག་ནས་སྨིན་སོང་བསམ་ནས་ནི་མོས་པ་བྱེད། ཨ་ནི་དགའ་བ་སྒོམ། བདག་གི་བདེ་སྐྱིད་གཞན་ལ་བཏང་བ་ཡིན་ཟེར་དུས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་བཏང་བ་ཟེར། བྱམས་པ་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་འདོད་ཀྱི་བློ་དེ་རེད། བདེ་བ་ཕུན་སུམ་ཚོགས་པ་ཚང་མ་ལ་བཀོད་འདོད། བདེ་བ་ཟེར་དུས་ཁོ་ལོངས་སྤྱོད་ས་གི་གནས། དམྱལ་བ་ཁ་དམྱལ་ཁང་གི་ས་གཞི་དེ་ཚོ་ཡང་ལྷ་ཡི་གཞལ་ཡས་ཁང་ལྟ་བུ། རེད་བ། དཔེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་གི་བཀོད་པ་ལྟ་བུ། བཅུད་ཀྱི་སེམས་ཅན་ཡང་ལུས་དེ་ཚོ་མཛེས་པ་ཡིད་དུ་འོང་བ་ལྷ་ཡི་བུ་དང་བུ་མོ་ལྟ་བུ་ཆགས་སོང་བསམ། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ངོ་བོ་ཡིན་པ་ལ། དེ་ཚོ་ཚང་མ་དེ་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་སེམས་ཅན་ལ་ཕར་བཏང་བ་ཡིན། སེམས་ཅན་ཐམས་ཅད་ལ་སྨིན་པར་ཤོག་བསམ། བློ་ཐག་བཅད་སྨོན་ལམ་བརྒྱབ། ངོ་བོ་དེ་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ཡིན་པ་ལ་རྣམ་པ་དེ་འོད་དཀར་པོའི་རྣམ་པ་ལ་ཕར་འཕྲོ། རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕོག་པ་དང་གནས་ལ་ཕོག་པ་དང་གནས་ཐམས་ཅད་གཞལ་ཡས་ཁང་ལྟ་བུ་གྱུར། ལུས་ལ་ཕོག་པ་དེ་སེམས་ཅན་དེ་གའི་གི་རྒྱུད་ལ་སྡུག་བསྔལ་མེད་པ་ཆགས་སོང་བ་ད་གིན་ཚུར་ལེན་ཚར་བ་རེད་བ། ད་དེ་གའི་ཚང་མ་གི་རྒྱུད་ལ་དཔེ་ཕན་བདེ་བྱ་ནོངས་པ། མདོར་ན་སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་དེ་ཕར་བཏང་དུས་ཀྱི་འོད་དཀར་པོའི་རྣམ་པ་ལ་བཏང་དུས་སེམས་ཅན་རང་རང་ལ་སྨིན་འགྲོ་དུས། ད་སེམས་ཅན་རང་རང་ལ་འདོད་པ་གང་ཡོད་ཕར་སྨིན་སོང་བསམ་གི་རེད། དཔེར་ན་སྐོམ་པ་ནང་ལ་ཆུ། རེད་བ། ཚ་བ་ནང་ལ་དེ་གྲང་བ། གོས་མེད་པ་ནང་ལ་གོས། ཤ་ལ་དགའ་བ་ནང་ལ་ཤ། ཁྲག་ལ་དགའ་བ་ནང་ལ་ཁྲག་ལྟ་བུ། ལོངས་སྤྱོད་ལ་དགའ་བ་ནང་ལ་ལོངས་སྤྱོད། ལང་ཚོ་ལ་དགའ་བ་ནང་ལ་ལང་ཚོ། སོ་སོ་གི་དགེ་རྩ་དེ་ཕར་བཏང་ནས་སེམས་ཅན་ཕར་ཕྱོགས་དེ་ལ་དེ་ནི་ལྷ་ཡི་བུ་དང་བུ་མོ་ལྟ་བུ། ཨ་ནི་རྣམ་དཔྱོད་ཀྱི་ཤེས་རབ་རེད། ད་དེ་འདྲའི་སེམས་ཅན་ཐམས་ཅད་བསམ་རྒྱ་ཆོག་ཆོག་འདྲ། འཚང་རྒྱ་ཡ་གི་གོ་སྐབས་ཚང་མ་བསྐྲུན་ཚར་ཡིན་བསམ་པ་འདྲ་ཅིག་ཨ་ནི་སྐད་ཅིག་གཉིས་པ་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་སོང་བསམ་ནས། དེ་ནས་དགའ་བ་སྒོམ། འོ་དེ་འདྲའི་སྒོམ་བསྡད་པ་དེ་ལ་ནི་གཏོང་ལེན། རླུང་ལ་བསྐྱོན་ཟེར་དུས། ང་ཚོ་ནང་གི་དབུགས་འབྱུང་རྔུབ་སྒོམ་དུས་དབུགས་ཚུར་ལེན་དུས། རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚུར་ལེན་ནས། འོད་ནག་པོའི་རྣམ་པར་ལེན། སོ་སོར་སྨིན་སོང་བསམ་ཡང་སྨོན་ལམ་བརྒྱབ་ཐག་བཅད། བདག་གི་བདེ་སྐྱིད་གཞན་ལ་བཏང་བ་ཡིན་ཟེར་དུས། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ཐམས་ཅད་འོད་དཀར་པོའི་རྣམ་པ་ལ་ཕར་བཏང་བྱས། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་སྨིན་སོང་བསམ། ཐམས་ཅད་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་དང་ཡ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བསམ་པ་དེ་འདྲ་ཡ་སངས་རྒྱས་ས་ལ་བཀོད་ཡོད་བསམ་པའི་དགའ་བ་སྒོམ་མོས་པ་བྱེད། འོད་དཀར་པོའི་རྣམ་པ་ལ་ཕར་གཏོང་། གཏོང་ལེན་ཟེར་དེ་རེད་ད། འོ་ད་དེ་འདྲའི་བློ་ཐག་རྦད་དེ་བཅད་ནས་རྣམ་པ་འོད་དཀར་པོའི་དང་འོད་ནག་པོའི་གི་རྣམ་པ་ལ་གཏོང་ལེན་བྱས་བསྡད་པ་ཡིན་ན་ནི་སོ་སོ་ལ་ཡ་ཅིག་ན་ཚ་མང་པོ་ན་ཡ་གི་རྒྱུ་དེ་ཚོ་དེ་འདྲའི་སྒོ་ནས་གོ་ཆོད་དགོས་རེད། དག་དགོས་རེད། ཕན་ཡོན་དེ་སོ་སོར་ཐོབ་དགོས་རེད། ད་དེ་ཚོ་གང་ག་མོས་པ་ཡིད་བྱེད་ཀྱི་བློ་སྦྱངས་བསྡད་པ་རང་མ་གཏོགས་པ་དངོས་གནས་ལ་དེ་འདྲའི་གི་ལུས་བཏང་ཡ་ཡོད་རེད་མ་གཏོགས་ཨ་ནི་ལོངས་དགེ་རྩ་གང་བཏང་ཡ་ཡོད་མ་རེད་དོ། ཡིན་ནའི་དགེ་རྩ་ཟེར་མཁན་དེ་ཕར་བཏང་བ་དེ་སྨོན་ལམ་བརྒྱབ་བློ་ཐག་བཅད་བསྡད་པ་ཡིན་ན་བཏང་ཡི་ཕན་ཡོན་དེ་ཐོབ་དགོས་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད་དེ་ཚིག་དེ་མ་གོ་བདེ་པོ་ཞུས་ན་འདི་རེད། མདོར་ན་ཟེར་དུས་ད་གང་ལ་ཡང་མང་པོ་ཅིག་གསུངས་ཚར་དོ། དེ་ད་མདོར་བསྡུས་ན་དངོས་སམ་བརྒྱུད་པ་ཡིས་ཟེར་རེད། དངོས་སུ་ཟེར་དུས་དངོས་སུ་ཁོ་རང་སོ་སོ་བཏང་ཡ་དེ་ག་རེ་རེད། དཔེ་ཆ་ཡིན་ན་འདྲ། ལུས་ཡིན་ན་འདྲ། ཁོའི་ཟང་ཟིང་གི་སྦྱིན་པ་ཡིན་ན་འདྲ། དངོས་སུ་ག་རེ་བཏང་ཐུབ་ཐུབ་དེ། བརྒྱུད་པ་ཟེར་དུས་བརྒྱུད་ནས་ད་དངོས་སུ་ཕ་གིར་མ་བཅུག་ན་ཡང་བརྒྱུད་ནས་ཕར་བཏང་ཡ། འོ་དངོས་སམ་བརྒྱུད་པ་ཡིས་ཟེར། ཕན་བདེ་མང་ན་ཀུན་ལ་འབུལ་ཟེར་དུས་ཕན་པ་དང་བདེ་བའི་རྒྱུ། དགེ་བ་ཡིན་ན་འདྲ། སོ་སོ་གི་ལུས་ལོངས་སྤྱོད་ཡིན་ན་འདྲ། ཕན་བདེ་མང་ན་ཀུན་ལ་འབུལ། མ་གྱུར་འགྲོ་བ་རིགས་སེམས་ཅན་ཀུན་ལ་འབུལ་ཚིག་དེ་རེད་དོ། དང་པོ་ཕར་བཏང་ཡི་རིམ་པ་དེ་བྱས། མ་ཡི་གནོད་དང་ཟེར་དུས་མ་གྱུར་འགྲོ་བ་རིགས་སེམས་ཅན་རྣམས་ཀྱི་གནོད་པ་ཟེར་དུས་ན་ཚ་དང་སྡུག་བསྔལ་དང་མི་འདོད་པ་གང་ག་ལ་གནོད་པ། གནོད་འཚེ་ལ་སོགས་པ་དེ་གཅིག་ཡོད་རེད་དོ། ནང་གི་ཉོན་མོངས་པ་དང་རང་ལ་གནོད་མཁན་ག་རེ་རེད། ཉོན་མོངས་པ་84000། ཤེས་བྱའི་སྒྲིབ་པ། ཨ་ནི་ཕྱི་ལོགས་ནས་སོ་སོ་ལ་གནོད་བསྡད་མཁན་གྱི་མི་འདོད་པ་མང་པོ་ཡོད་རེད། གནོད་དང་། སྡུག་བསྔལ་ཟེར་དུས་དེ་འདྲ་ཡི་དེ་ནི་རང་ལ་གནོད་པ་བྱེད་མཁན་གྱི་གནོད་པའི་རང་བཞིན་ཉོན་མོངས་84000་ལས་བྱུང་བའི་ལས་མི་དགེ་བ་དཔག་ཏུ་མེད་པ། དེ་ལས་བྱུང་བའི་འབྲས་བུ་སྡུག་བསྔལ། ཨ་ནི་ནད་ན་ཚ་ལ་སོགས་པ་མདོར་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཀུན། གསང་བའི་བདག་ལ་ལེན་པར་ཤོག་ཟེར་དུས་ད་ཡོངས་གྲགས་དེ་འདྲ་ངས་བྱས་ཡིན་ལྟ་ཡིན་ཟེར་ཡ་མ་ཡིན་པ། གསང་བ་གི་ཐོག་ནས་ཚུར་ལེན་པར་ཤོག་གསང་བའི་ཐོག་ནས་སྨིན་པར་ཤོག་འོ་དེ་འདྲ་བྱས་ནས་ཐུགས་སྨོན་མཛད་དགོས་རེད། དེ་རེད། ད་ང་ཚོ་དེ་གཏོང་ལེན་རྒྱག་ཡག་གི་སྒོམ་ཡག་གི་རིམ་པ་དེ་ཤོ་ལོ་ཀ་དང་པོ་དེ་ཕྱིན་པ་ཡིན། འོ་འདི་བྱས། ད་དེ་འདྲ་ཚིག་དེ་དང་མཉམ་དུ་ལ་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་ཡི་བདེ་སྡུག་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས། དེ་འདྲའི་གི་གཏོང་ལེན་སྒོམ་ཐུབ་པ་ཡིན་ན་སོ་སོ་འཆི་ཁ་ལ་མོ་ལ་འཕོ་བ་རྒྱག་མཁན་དགོས་ཀྱི་ཡོད་མ་རེད། གཏོང་ལེན་སྒོམ་ཤེས་པའི་སྒོ་ནས་འཆི་མཁན་ཡིན་ན་ཡང་བདེ་བ་ཅན་ལ་སྐྱེ་བའི་ཆ་དགོས་ཡོད་རེད། དེ་ལས་ག་རེ་ཟེར་ན་བཙན་ཐབས་འཚང་རྒྱ་བླ་མའི་འཕོ་བ་ཟེར་ཡ་དེ། བཙན་ཐབས་ཀྱི་འཚང་རྒྱ་བའི་བླ་མའི་འཕོ་བ་ཡིན་གསུང་གི་རེད་དེ། དེ་འདྲའི་གི་ཁ་སང་ངས་སྒྲུང་ཞུས་ཡིན་པ། དེ་རེད། བདག་གཞན་མཉམ་བརྗེ་གི་ཐུགས་སྦྱོང་གི་དེ་ཐུགས་སྨོན་མཛད་དེ་གི་དགེ་བཤེས་ཅིག་ཨ་ནི་ང་ཤི་ནས་དམྱལ་བ་ལ་སྐྱེ་བར་ཤོག་བསམ་ནས་ཐུགས་སྨོན་མཛད་དེ་དུས་ཨ་ནི་འཆི་བ་གི་རྟགས་ངོ་མ་འདྲ་དེ་ག་རེ་བཤད་འོང་རེད་ཟེར་ན་ཁོ་དགའ་ལྡན་ལ་ཡ་སྐྱེ་བ་བླང་ཡག་གི་ཨ་ནི་དེ་འདྲ་བྱས་ནས་མཚན་མ་འདྲ་དེ་མཐོང་འོང་དུས་ཨ་ཁ་ད་ང་སྨོན་ལམ་དེ་འགྲུབ་མ་སོང་། ངས་བསམ་ཡ་དེ་དམྱལ་བ་ལ་སྐྱེ་ཡག་གི་སྨོན་ལམ་ཅིག་བརྒྱབ་དུས་ང་དགའ་ལྡན་ལ་སྐྱེ་འགྲོ་གི་འདུག་གསུང་ཡག་ཡོད་རེད་བ། ཧོ་དེ་འདྲ་ཡོད་རེད། དེ་སོ་སོ་དམྱལ་བ་ལ་སྐྱེ་བར་ཤོག་སྨོན་ལམ་བརྒྱབ་དུས་དམྱལ་བ་ལ་སྐྱེ་གི་མ་རེད། གཞན་ལ་ཡ་སྙིང་རྗེ་དང་དབང་གིས་དེ་ནི་སྡིག་པ་བཙན་ཐབས་སུ་དག་འགྲོ་ཡ། དམྱལ་བ་ལ་སྐྱེ་ཡ་གང་ག་སྨོན་ལམ་ད་ག་རང་གི་གོ་ཆོད་འགྲོ་དགོས་རེད། དེའི་ཚབ་དེ་ལ་དེ་ནི་ཁོ་དགེ་བ་ཡིན་ཙང་རླབས་ཆེན་པོ་ཡིན་ཙང་ཨ་ནི་ཡ་བདེ་བ་ཅན་ལ་ཡ་སྐྱེ་གི་ཡོད་རེད་ཟེར། དེ་ཡིན་ཙང་བཙན་ཐབས་ཀྱི་འཕོ་བ་ཟེར་ཡ་དེ་རེད། དེ་བཙན་ཐབས་ཀྱི་འཕོ་བ་ལབ་གི་རེད། འཕོ་བ་སྦྱང་གི་དགོས་ཀྱི་མ་རེད་ཟེར་དེ་འདྲ་ཅིག་བསམ་བཏང་ཐུབ་ན། འཆི་ཁ་ལ་མོ་ལྟ་བུ་ཅིག་ལ། འཆི་ཁ་གི་འཕོ་བ་བླ་ན་མེད་པ་དེ་གཏོང་ལེན་ཡིན་གསུང་གི་རེད། འོ་དེ་འདྲ་རེད། དེ་ཡིན་ཙང་དེ་ནས་རྗེ་བཙུན་བླ་མ་ཟེར་ཡ་གི་ཚིག་ལ་མར་ཞུས་པ་ཡིན་ན་བླ་མ་མཆོད་པ་བློ་ལ་ཡོད་མཁན་ཡོད་ཀྱི་རེད་ཚང་མ། དེས་ན་རྗེ་བཙུན་བླ་མ་ཟེར་ད་འདྲ་བའི་དེ་ས་དེ་དེས་ན་ཟེར་དུས་རྒྱུ་མཚན་ཟེར་གི་རེད། རྒྱུ་མཚན་དེས་ན་ལབ་གི་རེད། ད་བླ་མ་མཆོད་པ་བློ་ལ་ཡོད་མཁན་ཡིན་ན་དེ་སྒང་ལ་ཡ་རྒྱུ་མཚན་བཀོད་ཡ་ག་ཚོད་བཀོད་རེད་ཟེར་ན་ཤོ་ལོ་ཀ་དྲུག་འགྲོ་ཡོད་རེད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བས་མ་ཞིག་ཏུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས་ཟེར་ཤོ་ལོ་ཀ་གཅིག་ཡོད་རེད། དེ་ག་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་ཚོ་འགྲོ་ཚར་རེད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་པ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས་ཟེར་ནས་མ་བྱས་པའི་ཚེ་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ། ཁ་སང་ཞུས་པ་ནང་བཞིན་མ་བྱེད་རིགས་ཀྱི་ནི་དྲིན་བསྐྱངས་པ་དེ་དྲན་དགོས་རེད། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས་ཨ་ནི་དྲིན་གཟོ་གི་བསམ་པ། ཨ་ནི་ཡིད་འོང་གི་བསམ་པ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས་སྡུག་པའི་བུ་ལ་བརྩེ་བས་མ་ཞིག་ཏུ་ཟེར་དུས་ཨ་ནི་སེམས་ཅན་ཐམས་ཅད་དེ་ཡིད་དུ་འོང་བའི་རྣམ་པ་སྒོམ་དགོས་རེད། སྡུག་པའི་བུ་ལ་བརྩེ་བས་མ་ཞིག་དུས་ཨ་མ་གཅིག་གིས་རང་གི་སྐྱེས་མ་ཐག་པའི་བུ་ལ་བྱམས་ ཇི་ཙམ་གྱིས་སེམས་ཡིད་དུ་འོང་བ་མཐོང་གི་རེད། སྡུག་པའི་བུ་ལ་བརྩེ་བས་མ་ཤེས་ཏོ་ཟེར། ཨ་མ་གཅིག་གིས་བུ་ལ་བརྩེ་བ་ཤུགས་ཆེན་པོ་ཡོད་མཁན་ཅིག་ཡོད་རེད། འོ་དེ་ནང་བཞིན་གྱི་རང་གི་སེམས་ཅན་ཐམས་ཅད་ལ་ཕར་ལྟ་ཐུབ་དགོས་ཀྱི་རེད། སྡུག་པའི་བུ་ལ་བརྩེ་བས་མ་ཤེས་ཏོ། ཨ་ནི་བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས་ཟེར། ད་སྙིང་རྗེ་ཆེན་པོ་སྒོམ་ཡ་དེ་རེད། དེ་གཅིག་བྱས། དེ་ནས་འོག་མ་ག་རེ་གོ། ད་དེ་ནི་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་དོན་དགའ་བ་སྐྱེད་པར་བྱིན་གྱིས་རློབས། ང་ཚོ་ལ་ག་རེ་ཡོད་རེད་ཟེར་ན། སྡུག་བསྔལ་དེ་ཕྲ་མོ་ཙམ་ཡང་བཟོད་ཀྱི་མ་རེད། འདོད་ཀྱི་མ་རེད། སུ་གཅིག་ཡིན་ན་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། ད་ང་ཚོ་ལ་སྐྱོན་གཅིག་དེ་རེད། སྡུག་བསྔལ་ཡོང་བ་གཅིག་དེ་གིས་བཟོ་གི་རེད། བདེ་བ་ལ་ཆོག་ཤེས་མེད་པ་དེ་གིས་བྱེད་དགོས་རེད། བདེ་བ་ལ་བདེ་བ་ངོས་བཟུང་མ་ཐུབ་པ་བྱས། དེ་ལ་ཆོག་ཤེས་བྱེད་མ་ཤེས་ན། ཨ་ནི་སྡུག་བསྔལ་འབའ་ཞིག་རེད་ད། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ཟེར་དེ་ལམ་རིམ་ནང་ལ་ཡ་ངོམས་པ་མེད་པའི་སྡུག་བསྔལ་ཟེར་གྱི་འདུག་བ། འོ་དེ་རེད། ག་རེ་ངོམས་པ་མེད་པ་ཟེར་ན། བདེ་བ་ག་ཚོད་ཐོབ་བསྡད་ན་ད་འགྲིག་སོང་བསམ་པ། ད་འགྲིག་གི་འདུག་བསམ་པ་ཅི་ཡང་ཡོད་མ་རེད་ང་ཚོ་ལ། ག་ཚོད་ཡོད་ན་ད་དུང་ད་དུང་ད་དུང་ཡང་དགོས་དགོས་དགོས་ཅེས་དྲན་དེ་རེད་ད། རྐང་པ་གཉིས་ཀ་ཡོད་ན་ཕན་མ་རེད། རྐང་འགའ་རེ་ཅིག་དགོས་འདུག་དྲན་འོང་རེད་ཡང་། རྐང་འགའ་རེ་ཡོད་ན་ཕན་མ་རེད། ཡང་སྦག་སྦག་ཅིག་དགོས་འདུག་དྲན་འོང་རེད། ཡང་སྦག་སྦག་ཡོད་དུས་མོ་ཊ་དགོས་ན་ད་དེ་འདྲ་ཡ་ཡ་ཡ་བྱས་ནི། བདེ་ལ་ནམ་ཡང་ཆོག་ཤེས་མེད་པ། དེ་གི་རྙོག་དྲ་བཟོ་དགོས་རེད། དེ་གི་སྡུག་བསྔལ་བཟོ་དགོས་རེད་བ། བདེ་བ་ད་ལྟ་ཡོད་བསྡད་པ་དེ་ངོས་མ་བཟུང་བ་བྱས། བདེ་བ་གཞན་དག་ཅིག་མ་འོངས་པ་རྐྱང་ཅིག་བཙལ་བསྡད་ཀྱི་རེད་ང་ཚོ་གིས། རེད་དོ་བ། སྐྱིད་པོ་བཏང་ཟེར་ཡ་ད་ལྟ་ཡི་སྐྱིད་པོ་དེ་ཡིན་ཞེས་པའི་སྒང་སྐྱིད་པོ་ངོས་ཟིན་མ་རེད། སྐྱིད་པོ་ཞེ་པོ་བཏང་གི་ཟེར། སློབ་གྲྭ་ད་ལྟ་སློབ་གྲྭ་འགྲོ། སློབ་གྲྭ་ཐོན་ན་བཏང་གི་ཡིན་བསམ། སློབ་གྲྭ་ཐོན་ཚར་དུས་ཡང་ལས་ཀ་རག་ན་སྐྱིད་པོ་བཏང་གི་དྲན། ལས་ཀ་རག་དུས་ཡང་ལས་ཀ་ཚར་ན་སྐྱིད་པོ་བཏང་གི་དྲན་གི་རེད། རེད་བ། ད་ལྟ་ཀྱི་ཨ་བོ་འདྲ་བྱས་ན་དང་པོ་ཆང་ས་མ་བརྒྱབ། ཆང་ས་བརྒྱབ་ནས་སྐྱིད་པོ་བཏང་། ཆང་ས་བརྒྱབ་ཟེར་སྤུ་གུ་སྐྱེས་ཚར་སྐྱིད་པོ། སྤུ་གུ་དེ་ཡང་ཆེན་པོ་ཆགས་ཚར་སྐྱིད་པོ་བཏང་གི་དྲན། སྤུ་གུ་དེར་དེར་བྱས་ཚར་དུས་ཚོད་ཚར་བ་རེད། སྐྱིད་པོ་བཏང་ཡང་དུས་ཚོད་བརླག་ཚར་ཡོད་མ་རེད། སོ་སོ་བི་ཇ་བརྒྱབ་ཚར་རེད། དེ་འདྲ་ཡིན་ཙང་ད་ལྟ་ནི་བདེ་བ་ཅིག་ངོས་བཟུང་ཐུབ་ན་བདེ་བ་ཅིག་ཞེ་དྲག་བཏང་ཡོད་དོ། ད་ལྟ་ཁྱེད་རང་ནི་མིག་གཉིས་ཀ་མཐོང་བསྡད་པ་དེ་ལ་དངོས་གནས་ངོས་འཛིན་བྱས་པ་ཡིན་ན་བདེ་སྐྱིད་བླ་ན་མེད་པ་ཐོབ་བསྡད་ཡོད་ར། ཧང་སང་ཡ་ཐོབ་བསྡད་ཡོད་རེད། པད་ཤག་དཀར་རོ་དཀར་རོ་མང་པོ་ཡོད་པ་ལས་མིག་གཉིས་མཐོང་བ་དེ་བདེ་སྐྱིད་ཆེ་བ་ཡོད་རེད། དངོས་གནས་བྱས་ན། དཔེ་ཆ་བཞག་ན་ཁྱེད་རང་མིག་དེ་གཉིས་ཀ་ལོང་བ་ཆགས་ནས་ལོ་25་རྩ་གྲངས་ཀྱི་ལྷག་སོང་ན། ཧང་སང་ཡ་གི་སྡུག་བསྔལ་རེད་བ། དེ་འདྲའི་མིག་ལོང་བ་ཅིག་ལ་ཁྱེད་རང་སྒོར་མོ་དཀར་རོ་ཅིག་སྤྲད་ན་ག་རེ་ཡོད་རེད། ག་གེ་ཡོད་མ་རེད། ད་ཞེ་དྲག་ཞེ་དྲག་ཅིག་མཐོང་མཐོང་གི་ཡོད་མ་རེད། ད་ལོང་བ་ཅིག་ལ། ཉི་མ་གཅིག་ཁྱེད་རང་ཞོགས་ཀས་མིག་གཉིས་ཀ་ཁྲ་ལྷང་ངེ་མཐོང་སོང་ན། ག་ཚོད་ཚོར་བ་ཡོད་རེད་ད། ད་ང་ལོ་20་རྩ་གྲངས་ལ་མིག་གཉིས་ཀ་ལོང་ནས། དཔེ་ཁྱོན་ནས་ཅི་ཡང་ད་རང་ཞོགས་ཀས་དཀོན་མཆོག་གིས་ད་གཉིས་ཀ་མཐོང་གི་འདུག་ཟེར་ཡ་ཅིག་ཆགས་ན། ཡང་ན་གཤག་བཅོས་འདྲ་ཅིག་བྱས་ནས། ཁྲ་དེ་ངེ་མཐོང་སོང་ན། ཧ་ཅང་གི་བདེ་སྐྱིད་ཆེན་པོ་ཡོད་རེད་མི་འདུག་ད་ཁྱེད་རང་མིག་དེ་ཡར་མ་ལོང་ངེ་ལོང་བ་བྱས་ནས་དཀར་རོ་གཅིག་དགའ་དགའ། མིག་མཐོང་ཡ་དེ་དགའ་ཟེར་ན་མིག་མཐོང་ཡ་དེ་དགའ་རེད་བ། དཀར་རོ་གཅིག་ག་བྱེད་གི་རེད། མི་དགོས་ཟེར་གི་རེད། ང་མིག་མཐོང་ཡ་དེ་ཆ་རོགས་བྱས་འདང་གི་རེད་བ། དེ་འདྲའི་མིག་མཐོང་ཡ་གི་མི་དེ་གི་བདེ་སྐྱིད་དེ། ཁྱེད་རང་ངོས་བཟུང་མ་ཐུབ་རེད་མ་གཏོགས་གཅིག་པ་རེད། ང་ཚོ་དེ་ཡོད་པ་རེད་བ་དེ། ཡིན་ནའང་ང་ཚོ་མིག་མཐོང་ཡ་དེ་གི་བདེ་སྐྱིད་སྐད་ཚོར་གི་མི་འདུག་བ། དེ་འདྲའི་སྐད་ཚང་ཅིག་ལ་ཚོར་གི་རེད་བ་ད། ད་དེ་ལག་པ་གཉིས་ཀ་ཡོད། རྐང་པ་གཉིས་ཀ་ཡོད། མིག་གཉིས་ཀ་ཡོད། ག་རེ་ཡིན་ད་ཆ་རྐྱེན་གང་ག་ཚང་དེ་ངས་དངོས་གནས་བྱས་པ་ཡིན་ན། ག་དུས་ཡིན་ན་ཁྱེད་ནི་དཔེ་དགའ་ཞིང་སྤྲོ་བཞིན་དུ་གནས་དགོས་ཡ་འདྲ་ཅིག་རེད་བ། དེ་འདྲའི་གི་ལ་ལྟོས་ཏེ། ཨ་ནི་ང་ཚོ་དེ་གས་ཚོར་གི་མ་རེད་ད། འོ་དེ་བྱས་ཙང་ངོས་བཟུང་མ་ཐུབ་རེད་མ་གཏོགས་བདེ་སྐྱིད་རེད་ཡོད་རེད་ད། ཧང་སང་ཡ་བདེ་སྐྱིད་ཆེན་པོ་ཆགས་བསྡད་ཡོད་རེད། དཔེ་སོ་སོ་ནས་ཕལ་ཆེར་གཅིག་བྱས་ན་མིག་ལོང་མྱོང་མཁན་གཤག་བཅོས་བྱས་མྱོང་མཁན་ཡིན་ན་ཚོར་བ་དེ་ཡོད་རེད་ད། རྒྱུན་རིང་པོ་མིག་མ་མཐོང་རེད་བ། ཡང་ནི་མིག་དེ་གཤག་བཅོས་བྱས་ནས་གཅིག་ཁྲ་ལྡིང་ལྡིང་མཐོང་སོང་ན། ཁ་སང་ཉེ་ཆར་རང་ལ་དེ་བལ་ཡུལ་གྱི་ས་ཆ་གཅིག་ལ་ང་ཚོ་ཨ་རི་ནས་བསྡད་མཁན་གྱི་སྐུ་ཞབས་གཅིག་གིས་སྦྱིན་བདག་བྱས་ནས་ཨ་ནི་མིག་གཤག་བཅོས་བྱེད་ཀྱི་འདུག་བ། མིག་གཤག་བཅོས་བྱེད་དུས་སྤོ་བྱེད་འདུག་བ། ཁོ་ལོ་མང་པོ་ཅིག་ལ་མིག་གཉིས་ཀ་མ་མཐོང་བ་བྱས། ཁ་སང་མིག་གཤག་བཅོས་བྱས་ནས་གཉིས་ཀ་མཐོང་སོང་བ། རིགས་གཉིས་དེ་ཕར་ཕྱེ་ནས་གཅིག་མཐོང་དུས་སྒང་ལ་སྤོ་ག་ཚོད་ཞིག་དྲག་གི་འདུག་དགའ་ནས། གང་ཚ་ཕར་ཚ་གློད་ནས་དགའ་ཐག་ཆོད་ནས། རྒྱུན་རིང་པོ་ཅིག་ལ་མིག་མ་མཐོང་བ་ཅིག་མིག་གཤག་བཅོས་བྱས་ཏེ་མཐོང་ཡོང་དུས་ཁོ་དགའ་དྲགས་ནས་རི་གཅིག་གི་རྩེ་མོ་ལ་ཁོ་ཕར་ཚ་གློད་དེ་བཞག་མི་རྒན། ད་བུ་དེ་གཉིས་ཀ་མཐོང་གི་འདུག་ཟེར་ནས། དགའ་ཚོར་ཞེ་པོ་ཅིག་འདུག་བ། ཁོ་གི་མིག་མཐོང་ཡག་གི་བདེ་སྐྱིད་དེ་ང་ཚོ་ལ་ཡོད་ཡོད་པ་རེད་བ། ད་ལྟ་ཡོད་ཡོད་པ་རེད་བ་དེ། དེ་ང་ཚོ་གིས་ཚོར་གི་མི་འདུག་བ། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ཟེར་དེ་རེད། བདེ་ལ་ཆོག་ཤེས་མེད་པ་ཡིན་ཙང་དེ་ནི་ད་སྡུག་བསྔལ་རེད་ནི་སྡུག་བསྔལ་རེད། ད་དེ་ལ་ག་རེ་བྱེད་དགོས་རེད། ད་དུང་གཞན་དག་གི་སྡུག་བསྔལ་བདེ་བ་ཅིག་བརྩིས་ཏེ་ཁ་ཕྱེ་ར་ཡོད་དེ་གི་བདེ་བ་བདེ་བ་ངོས་མ་བཟུང་བ་བྱས། ཨ་ནི་གཞན་དག་གི་ཡོད་སྣང་ཆགས་ནས་ཨ་ནི་བཙལ་དེ་རེད། དེ་ནི་རག་མ་རེད། ཨ་ནི་སྒུག་དེ་རེད། ཡོང་ཡ་ཡོད་མ་རེད། ཨ་ནི་མི་ཚེ་རྫོགས་པ་རེད། ཚར་རེད། འཛམ་བུ་གླིང་ཡོད་དོ་ཅོག་གི་དེ་བྱས་བསྡད་དེ་རེད། ད་རེད་ནི། ཐོབ་གོ་གནས་ཀྱི་ཐོག་ནས་ད་ག་རེད། ང་སྲིད་འཛིན་ཆགས་ན་ཞེ་པོ་ཅིག་ཡིན་དྲན། སྲིད་འཛིན་ཆགས་ཚར་ཡི་ཞུ་གི་ཡང་ཆོག་མ་རེད་ཡང་། ཡང་ཁོ་དེ་མཉམ་དུ་སྐད་གྲགས་དགོས་རེད། ཡང་དེ་མཉམ་དུ་ལ་ཡང་གཅིག་དགོས་རེད་ཡང་། གཅིག་པ་གཅིག་རྐྱང་རེད། ཡང་སྲིད་འཛིན་གོ་གནས་དེ་ཤོར་འགྲོ་དུས་སྡུག་བསྔལ་ཡོད་རེད་ཡང་། འོ་ད་དེ་འདྲ་དེ་འདྲ་རྐྱང་རྐྱང་ཆགས་དེ་འདི་ལ་ནམ་ཡང་ཆོག་ཤེས་མེད་པ་ནས། བདག་དང་གཞན་ལ་ཁྱད་པར་ཡོད་མིན་གྱིས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་བ་དེ། བདག་དང་ང་རང་ཚོ་ཚང་མ་ལ་ཁྱད་པར་མི་འདུག་ད་གཞན་ལ་བདེ་སྐྱིད་ཕྲན་བུ་ཅིག་ཐོབ་ན་ནི་དགའ་བ་སྒོམ་དགོས་རེད་ཟེར་ད། གཞན་གྱི་བདེ་སྐྱིད་ལ་དགའ་བ་སྒོམ་ན་སོ་སོ་དགའ་བ་རེད། སོ་སོ་བདེ་སྐྱིད་རེད། ཁྱད་པར་ཡོད་མིན་གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། ད་དེ་ནས་མ་ཤོ་ལོ་ཀ་གསུམ་པ་དེ་ག་རེ་གསུང་གི་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རེད་མ་རེད། རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས། མི་འདོད་སྡུག་བསྔལ་ཆར་ལྟར་འབེབས་རྒྱུ། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་མཐོང་ནས། ལན་ལན་སྡིག་ལ་འཁོན་དུ་བཟུང་བྱས་ཏེ། བདག་འཛིན་འདོད་ཆུང་བཅོམ་པར་བྱིན་གྱིས་རློབས་ཟེར་ད་དེ། ཤོ་ལོ་ཀ་དེ་དང་ཧ་ཅང་ཡག་པོ་ཡོད་རེད་དེ། ཚིག་སྙན་པོ་ཡོད་རེད་ལ་དོན་དག་དཔེ་ཡོད་རེད། རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས་ཟེར་དུས། ང་རང་རྩ་བ་ཆེན་པོ། ང་ཐོབ་ན་ང་སྐྱིད་ན་ང་ཁོ་ན་སྐྱིད་ན་བསམ་དེ་གི་བསམ་བློ་དེ། ན་ཚ་ན་མ་སོང་ན་གཅོང་ནད་རེད་ཟེར། ཊི་བི་རེད་ཟེར། ཀེན་སར་ན་ཚ་རེད་ཟེར། རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས། དེ་ངོས་བཟུང་དགོས་རེད། ཐོག་མ་མེད་པ་ནས་ད་ལྟ་བར་ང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 ་ཟེར་བསྡད་ཡག་གི། རང་ཉིད་གཅེས་པར་འཛིན་པ་འདི་ན་ཚ་ནང་ནས་གཅོང་ནད་ལྟ་བུ་ཅིག་རེད། གཅོང་ནད། བཅོས་རྒྱུ་མེད་མཁན་གྱི་ན་ཚ་དེར་གཅོང་ནད་ལབ་དགོས་རེད། རང་ཉིད་གཅེས་པར་འཛིན་པའི་བཅོམ་ལྡན་འདས། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་མཐོང་ནས་ཟེར་དུས། སོ་སོ་ལ་མི་འདོད་པའི་སྡུག་བསྔལ་གང་ག་སྐྱེད་མཁན་དེ། སྡུག་བསྔལ་གང་ག་སྐྱེད་མཁན་ཁོ་ཡིན་པ་མཐོང་དགོས་རེད། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་མཐོང་ནས། ལན་ལན་སྡིག་ལ་ཟེར། ལན་ལན་སྡིག་ཟེར་དུས་དེ་ལ་ཚོད་ལྟ་བཏང་དགོས་རེད་ཟེར། ད་སོ་སོ་གི་རང་གཅེས་འཛིན་ལ་ཚོད་ལྟ་བཏང་དགོས་རེད་ཟེར། ལན་ལན་སྡིག་ཟེར་ན། ལ་ན་ལན་ལན། ལ་འདྲ་བ་ལན། ལ་འདྲ་བ་ལན། ལ་ན་ལན། བའོ་ད་ས་སྡིག་ལན་ལན་སྡིག་ཟེར་དུས་ཁོ་ལ་ཚོད་ལྟ་བཏང་དགོས་རེད། ང་མི་བྱེད། ངའི་སྡུག་བསྔལ་བཟོ་མཁན་གང་ག་ཁྱོད་ཡིན་ད་ཟེར་དུས། སྐྱོན་གང་ག་ཁྱོད་ཡིན་ད་ཟེར་དུས་དེ་ལ་མཛུབ་གུ་བཙུགས་དགོས་རེད། སོ་སོ་རྒྱུད་ཀྱི་ངར་འཛིན་དེ་ལ། མི་འགྲིག་མཁན་གང་ག་སྡུག་བསྔལ་སྐྱེད་མཁན་གང་ག་སངས་རྒྱས་མི་བཅུག་མཁན། ཐར་པ་ཐོབ་མི་བཅུག་མཁན། འོ་གཞན་གྱི་ཡིད་ཆེས་མེད་པ་བཟོ་མཁན། ཡོད་ཚད་ཚང་མ་ཁྱོད་ཡིན་ད་ཟེར་ཁོ་ལ་ཚོད་ལྟ་བཏང་དགོས་རེད་ཟེར། ལན་ལན་སྡིག་པ་ཟེར། ལན་ལན་སྡིག་ལ། འཁོན་དུ་བཟུང་བྱས་དེ་ལ་འཁོན་འཛིན་བྱེད་ཀྱི་རེད་ཟེར། བཟུང་བྱས་ཏེ། ལན་ལན་སྡིག་ལ་འཁོན་དུ་བཟུང་བྱས་པས། བདག་འཛིན་འདོད་ཆུང་འཇོམས་པར་བྱིན་གྱིས་རློབས། བདག་འཛིན། སོ་སོ་ལ་བདག་ཏུ་གྲུབ་པ་བདག་འཛིན་དང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་གདོན་ཆེན་པོ། སོ་སོ་ལ་གནོད་པ་བྱེད་མཁན་གྱི་གདོན། གདོན་འདྲེ་ནང་ནས་སྡུག་ཤོས་དེ་རེད། འོ་དེ་ཕར་འཇོམས་དགོས་རེད་ཟེར། བདག་འཛིན་འདོད་ཆུང་འཇོམས་པར་བྱིན་གྱིས་རློབས། ད་དེ་གི་འོག་མ་ཤོ་ལོ་ཀ་ལྔ་པ་དེ་རེད་པས། དེ་གི་རང་གཞན་གཅེས་འཛིན་གྱི་ཡོན་ཏན་ཐམས་ཅད་བསྟན་དགོས་རེད། མང་རྣམས་གཅེས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། འགྲོ་བ་འདི་དག་བདག་གི་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས་གསུངས་རེད། མང་རྣམས་གཅེས་བཟུང་ཡོན་ཏན་ཀུན་འབྱུང་ཞེས་ཟེར་ཏེ། མང་རྣམས་འགྲོ་བ་རིགས་དྲུག་སེམས་ཅན་རྣམས་གཅེས་པར་བཟུང་། ཨ་ནི་སྙིང་རྗེ་སྒོམ་བྱམས་པ་སྒོམ་པ་ཡིན་ན་ཨ་ནི་ཡོན་ཏན་མཐའ་ཡས་པ་གང་ག་འབྱུང་ཡག་གི་གཞི་རེད། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ཨ་ནི། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། རེད་པས། མང་རྣམས་གཅེས་བཟུང་བདེ་ལ་འགོད་པའི་བློ་ཟེར། མང་རྣམས་གཅེས་པར་བཟུང་ནས། མ་གྱུར་འགྲོ་བ་རིགས་སེམས་ཅན་རྣམས་གཅེས་པར་བཟུང་ནས་བདེ་ལ་འགོད་པའི་བློ། བྱམས་པ་གི་སྙིང་རྗེ་དང་། སྙིང་རྗེ་གི་སྡུག་བསྔལ་བྲལ་འདོད་དང་བྱམས་པ་གི་བདེ་བ་ལ་བཀོད་འདོད་ཀྱི་བློ་དེ། མང་རྣམས་གཅེས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས་ཟེར། ད་མཐའ་ཡས་པའི་སངས་རྒྱས་ཀྱི་གོ་འཕང་གི་ཡོན་ཏན་ཐམས་ཅད་འབྱུང་ས་དེ་རེད། སངས་རྒྱས་གོ་འཕང་ཐོབ་ཡ་མཐའ་ཡས་པའི་ཡོན་ཏན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་གང་ག་འབྱུང་ས་གི་གཞི་དེ་ག་རེ་རེད། མ་གྱུར་སེམས་ཅན་ཐམས་ཅད་གཅེས་པར་བཟུང་། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་འདོད་སྡུག་བསྔལ་བྲལ་འདོད་བློ་དེ་རེད་ཟེར། མཐའ་ཡས་ཡོན་ཏན་འབྱུང་བའི་སྒོ་མཐོང་ནས། དེ་འདྲ་ཡིན་ཙང་འགྲོ་བ་འདི་དག་བདག་གི་དགྲར་ལངས་ཀྱང་ཟེར་དུས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ང་ལ་ཚུར་གནོད་པ་བྱེད་མཁན་གྱི་དགྲ་ཡིན་ན་ཡང་དགྲ་ལྟ་བུ་ཡིན་ན་ཡང་དགྲར་ལངས་པ་ཡིན་ན་ཡང་གལ་མི་འདུག་ངས་འདི་ལ་དགྲ་འཛིན་གྱི་མིན། བཟོད་པ་སྒོམ་ཡ་དགོས་ཀྱི་རེད། ད་དེ་ཡག་པོ་ཞེ་པོ་ཅིག་རེད་དྲན་ནས། འགྲོ་བ་འདི་བདག་གི་དགྲར་ལངས་ཀྱང་སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ཚུར་དགྲ་ལྟ་བུ་ཡིན་ན་ཡང་ཕར་སྲོག་ལས་གཅེས་པར་བཟུང་གི་ཡིན། གཞན་གཅེས་འཛིན་གྱི་ཡོན་ཏན་དེ་རེད། ད་དེ་ཤོ་ལོ་ཀ་དྲུག་པ་དེ་ག་རེ་གསུང་གི་རེད་ཟེར་ན། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་ཆེ། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར། ད་ལྟ་ཚིག་གཅིག་ལྷག་སོང་། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས་ཟེར་དེ་རེད་ད། ད་དེ་གི་སྡོམ་རྒྱག་དགོས་རེད་ད། མདོར་ན་མ་ག་རེ་བྱས་རེད་ཟེར་ན། མདོར་ན་བྱིས་པ་རང་དོན་ཁོ་ན་དང་། བྱིས་པ་སོ་སོ་སྐྱེ་བོ་ང་རང་ཚོ་རང་དོན་ཁོ་ན་བསམ་བསྡད་མཁན་རེད། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་གཞན་འབའ་ཞིག་ལ་དོན་བྱས་བསྡད་མཁན། གཞན་རང་ཕར་ཡལ་བར་དོར་ནས་གཞན་འབའ་ཞིག་ལ་དོན་མཛད་མཁན་རེད། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། གཞན་དོན་འབའ་ཞིག་གཞན་དོན་ཤ་སྟག་མཛད་པ་ཡིན། ད་དེ་གཉིས་དུ་སྡོམ་བྱས་ཏེ་ཏག་ཏག་ལ་སྤྱོད་འཇུག་ཆེན་མོ་ནང་ཁ་སང་གསུང་གི་འདུག་བ། མང་དུ་བཤད་པ་ཅི་ཞིག་དགོས། བྱིས་པ་རང་གི་དོན་དུ་དང་། ཐུབ་པ་གཞན་གྱི་དོན་དུ་སྟེ། འདི་གཉིས་གཉིས་ཀྱི་ཁྱད་པར་ལྟོས་གསུངས་རེད། རེད་བ། ད་སྡོམ་རྒྱག་ན་མང་པོ་བཤད་དགོས་ཡ་མི་འདུག་བྱིས་པ་སོ་སོ་སྐྱེ་བོ་ནི་རང་དོན་ཁོ་ན་སྒྲུབ། སངས་རྒྱས་ན་ཨ་ནི་གཞན་དོན་ཁོ་ན་སྒྲུབ། དེ་གཉིས་ཀྱི་ཁྱད་པར་ལྟ་ཡང་ལྟ་དང་ཟེར་རེད། ད་ལྟ་དེ་བླ་མ་མཆོད་པ་ནི་ཡང་ད་ག་རང་རེད། མདོར་ན་བྱིས་པ་སོ་སོ་སྐྱེ་བོ་རང་དོན་ཁོ་ན། ཐུབ་དབང་གཞན་དོན་འབའ་ཞིག་སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས་ཟེར་དུས་ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གྱི་དབྱེ་བ་དེ་རྟོགས་དགོས་རེད་ཟེར། ཨ་ནི་དེ་ཡིན་ཙང་བདག་གཞན་མཉམ་བརྗེ་བྱེད་ཀྱི་ད་གིན་ངས་ཞུ་ཡག་གི་གཏོང་ལེན་འབོག་པ་དེ་སྒོམ་དགོས་རེད་གསུང་དགོས་རེད། དེ་ནས་ག་རེ་གོ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར། རང་ཉིད་གཅེས་འཛིན་དེ་རྒུད་པ་ཐམས་ཅད་ཡོང་སའི་སྒོ་རེད། མང་ན་གཅེས་འཛིན་ཡོན་ཏན་ཀུན་གྱི་སྒོ་རེད་ཤག་དེ་འདྲ་ཡིན་ཙང་བདག་གཞན་བརྗེ་དགོས་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི། མང་ན་གཅེས་འཛིན་ཡོན་ཏན་ཀུན་གྱི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་བ་དེ་རེད། ད་ལྟའི་ཤོ་ལོ་ཀ་དྲུག་པོ་དེ་ཡར་འགྲོ་ཚར་དུས་དེས་ན་ཟེར་དེ་རེད། ད་འགྲོ་བ་དེ་ཚེ་དེ་དེས་ན་ཟེར་དུས་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་གྱི་རེད་ད། དེས་ན་ཟེར་དུས་རྒྱུ་མཚན་དྲངས་པ་རེད། རྒྱུ་མཚན་ག་རེ་དྲངས་པ་རེད། ད་གིན་ཤོ་ལོ་ཀ་དྲུག་གི་བསྟན་བྱ་འཇོག་རྒྱུ་མཚན་གང་ག་མ་དྲངས་པ་རེད། དེ་འདྲའི་རྒྱུ་མཚན་གྱིས་དེས་ན་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་བླ་མ་ཐུགས་རྗེ་ཅན་གསོལ་བ་བཏབ་དགོས་རེད། དེས་ན་རྒྱུ་མཚན་དེས་ན། དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རང་གི་རྩ་བའི་བླ་མ་ཐུགས་རྗེ་ཅན། ད་ང་གཏོང་ལེན་དམིགས་པ་སྒོམ་ཐུབ་ཡ། བདག་གཞན་མཉམ་བརྗེ་བྱེད་ཐུབ་ཡ། དེ་འདྲའི་རང་གིས་བྱེད་ཐུབ་པ་བྱིན་གྱིས་རློབ་རོགས་བྱེད་ཟེར་གསོལ་བ་ཅིག་བཏབ། གཏོང་ལེན་དམིགས་པ་སྒོམ་པ་ལ་དང་པོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ། ད་བདག་གཞན་མཉམ་བརྗེ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་ལེན་གྱི་ཡིན། བདེ་བ་བཏང་གི་ཡིན་ཟེར་ཡ་གི་བློ་ཁོག་དེ་སྐྱེས་ཚར་དུས་དེ་འདྲ་ཡོང་ཐུབ་ཡ་བྱེད། ཨ་ནི་གསོལ་བ་བཏབ་དགོས་རེད་དང་པོ། གསོལ་འདེབས་ཀྱི་ཉམས་ལེན་དེ་སྔོན་ལ་འགྲོ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་གསོལ་བ་བཏབ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་གསོལ་བ་བཏབ། དེ་ནས་མ་གྱུར་འགྲོ་བའི་བདེ་འགྲོའི་སྡུག་བསྔལ་མ་ལུས་མཐའ་དག་བདག་ལ་དམིགས་པ་ཟེར་ད་གིན་ཞུས་པ་དེ་བྱས། བདག་གི་བདེ་དགེ་གཞན་ལ་བཏང་ཟེར་དེ་བྱས། ད་དེ་མ་སྒོམ་སྟངས་རིམ་པ་དེ་ལ་མང་པོ་ཡོད་རེད། སྟབས་གཅིག་ཏུ་སྤྱི་ཡོངས་ཀྱི་ཆ་ནས་བློ་ལྕོགས་ཀྱི་མི་འདུག་ན་ཨ་ནི་བྱེ་བྲག་སོ་སོ་མི་འདྲ་ཡིན་ན་མི་གི་ན་ཚ་ཚུར་ལེན་ཡ། ན་ཚ་ཡིན་ན་ན་ཚ་འདྲ་མི་འདྲ་ཚུར་ཡོད་རེད། རིམ་པས་བྱས་ནས་ལེན་ཡ། ཨ་ནི་མིག་ལོང་དེ་ངས། ལག་པ་ཞར་དེ་ངས། རྐང་པ་ཞར་དེ་ངས། རྒྱུ་མེད་འགྱོ། དཔལ་འབྱོར་མེད་འགྱོ། དབུལ་ཕོངས་ཀྱི་སྡུག་བསྔལ། སྐོམ་ཡི་སྡུག་བསྔལ། ན་ཡི་སྡུག་བསྔལ། ཚ་ཡི་སྡུག་བསྔལ་རིམ་པ་བཞིན་དུ། ཨ་ནི་ཚུར་རེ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 ་ཚུར་ལེན་ལེན་ལེན་བྱེད། ཨ་ནི་དེ་ལ་ན་ཚ་དེ་དྲག་སོ་སོའི་བདེ་བ་དེ་ཕར་བཏང་། དེ་ལ་སྨན་ལྟ་བུ་ཞིག་གྱུར། དེ་འདྲ་དེ་འདྲའི་སའི་དབྱེ་བ་མ་རིམ་པས་རིམ་པས་བྱེད། མི་ནི་ལེན། དུད་འགྲོ་ནི་ལེན། དམྱལ་བ་ལ་ཡི་དྭགས་དུད་འགྲོ། ད་དེ་འདྲའི་སོ་སོ་གི་བློ་ག་ཚོད་ལྕོགས་ལྕོགས་སྒོ་ནས་ལེན། སྐབས་སྐབས་ཅིག་ལ་སོ་སོ་སྨན་ཁང་སོགས་འདྲ་དེ་འདྲ་ནས་ལེན་འགྲོ་ནས་ནད་པ་མང་པོ་འདུག་བ། དེ་འདྲ་ལེན་ནས་གཏོང་ལེན་སྒོམ་ནས་ནད་པ་ཚོ་གི་སྡུག་བསྔལ་ཚུར་ལེན། ཨ་ནི་རང་གི་དགེ་བ་ཕར་བཏང་། དེ་འདྲའི་སྨོན་ལམ་རྒྱག་ཡ་ཡག་པོ་ཡོད་རེད། ཨ་ནི་བྱེ་བྲག་སོ་སོ་སོ་རེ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 ་གང་ཟག་བྱེ་བྲག་བྱེ་བྲག་ལ་ཡང་དམིགས་ན་འགྲིག་གི་ཡོད་རེད། ཨ་ནི་རྒྱག་པ་ཆེར་ཆེར་ཆེར་བཏང་ཡ། འོ་དེ་དེ་འདྲ་བྱས་ནས་གཏོང་ལེན་གྱི་ཤོ་ལོ་ཀ་དེ་དེ་འདྲ་བྱས་འགྲིག་ས་རེད་ཨང་། དེ་འདྲ་ཡིན་ཙང་ད་དུས་ཚོད་ཚང་འགྲིག་ཟེར་བ། དེ་རིང་དྲི་བ་དྲིས་ལན་མང་པོ་ཅིག་ཏོག་ཙམ་འདུག་སྐར་མ་15ཅིག་དྲི་བ་དྲིས་ལན་གནང་བྱས་ན། ཤོ་ལོ་ཀ་གཅིག་ལྷག་སོང་ད་ཞུ་དགོས་ཞུ་ཡ་བྱེད་ཡ་ཡ། དྲི་བ་ཞིག་འདི་འདུག་རྒན། དེ་དྲ་རྒྱ་སྒང་ནས་ངས་འདི་ངས་ཅི་རེད་ཤག་ཨ་རི་ནས་རེད་ཤག་དྲ་རྒྱ་ནང་ནས་དྲི་བ་སླེབས་ཤག་ཟིན་པས། ཨ་ལས། ང་ཚོ་དྲི་བ་ཞིག་རེད། ཁྱོད་ད་འདི་དེ་ཐད་གཏོང་བྱེད་དགོས་རེད། ཐད་གཏོང་མ་རེད། འདི་ཁ་སང་འབྲེལ་བ་བྱས་སོང་ཨ་རི་ནས། ཨའོ། ཁོ་རང་འདི་དྲ་རྒྱ་སྒང་ནས་ཉན་གྱི་ཡོད་ཟེར་གྱི་འདུག་ཨ་ལས་ཡ་ཡ། ཨ་ནི་དཔེ་མི་སྲིད་ཁོ་ཚར་གཉིས་གསུམ་དེ་རིང་ཉན་གྱི་ཡོད། དེ་ནི་སེམས་ལ་ཕན་པོ་དང་ཡ་ཡ། ཕན་ཐོགས་ཆེ་པོ་འདུག་ཐུགས་རྗེ་གནང་ཟེར་གྱི་འདུག་ཨ་ནི་དྲི་བ་གཉིས་གསུམ་ཅིག་འདུག་འདི་སེམས་བསྐྱེད་ཀྱི་སྐོར་རེད་ཤག་ད་ལྟ་རྒྱལ་པོ་ལྟ་བུའི་སེམས་བསྐྱེད་རེད། ཨ་ནི་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་དང་མཉན་པ་ལྟ་བུའི་སེམས་བསྐྱེད་དེ་ཚོའི་ནང་ལོགས་ནས་རྒན་གྱིས་ཁ་སང་ཨ་ནི་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་དེ་དཔེ་ཚོགས་རྒྱ་ཆེ་ཤོས་བསགས། རླབས་ཆེན་པོ་བསགས་ཐུབ་ཡ་གི་ད་དེ་འདྲའི་སེམས་བསྐྱེད་ཅིག་དེ་འདྲ་ཞིག་གསུངས་སོང་། ཨ་ནི་ཡིན་ན་ད་ཁོ་རང་གི་བསམ་བློ་འདུག་འཁོར་ཡོང་དུས་ག་ད་དངོས་ཡོད་གནས་ཚུལ་ལ་ཡ་ཅིག་བཏང་ཡོང་དུས་རྒྱལ་པོ་ལྟ་བུ་སེམས་བསྐྱེད་དེ་མེད་པ་ཡིན་ན་ད་སེམས་ཅན་གྱི་དོན་མཐར་ཕྱིན་པ་ཅིག་བྱེད་ཐུབ་ཡ་དེ་ཅིག་ཡོང་ས་མ་རེད་དྲན་གྱི་འདུག་ཕྱུགས་རྫི་ལྟ་བུ་སེམས་བསྐྱེད་དེ་ཚོ་གིས་ད་ཅིག་སེམས་ཅན་གྱི་དོན་མཐར་ཕྱིན་པ་ཅིག་བྱེད་ཐུབ་ས་མ་རེད་དྲན་གྱི་འདུག་འདི་ག་འདྲ་འདྲ་བོ་ཞིག་ཡིན་ན་ཟེར་འདི་གཅིག་རེད་ཤག་དེ་ནི་འདི་དང་མཉམ་དུ་ད་ལྟ་དུས་རྒྱུན་སྤྱོད་འཇུག་ནས། ད་ལྟ་ང་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་ཟེར་ཡ་དེའི་སྨོན་ལམ་དེ་ཨ་ནི་ཅིག་བྱང་ཆུབ་སེམས་དཔའ་ད་སློབ་པ་ནམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་ད་སྨོན་ལམ་རྒྱག་བསྡད་ཡ་དེ་ད་ཕྱུགས་རྫི་ལྟ་བུ་གི་སེམས་བསྐྱེད་ཀྱི་དེ་འདྲའི་ཅིག་གི་སྨོན་ལམ་ཅིག་རེད་པས་ག་འདྲ་ཅིག་རེད་ཟེར་དེ། སེམས་བསྐྱེད་དེ་འདྲའི་བསླབ་པ་སྦྱང་བསྡད་མཁན་ཅིག་འདི་ནི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་ཟེར་ཡ་དེ་ཕྱུགས་རྫི་ལྟ་བུ་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་གི་སྨོན་ལམ་ཅིག་རེད་པས་ཕྱུགས་རྫི་ལྟ་བུ། རེད་རེད་རེད། དེ་རེད་བ། དེ་རེད་བ་རེད། དེ་ད་དང་པོ་ངས་ཀྱི་ལན་དེ་ཞུ་བཞག་ན་རེད་བ། རེད་ད། ཕྱུགས་རྫི་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་བསྐྱེད་དེ་ཁོ་སེམས་བཟང་པོ་ཞེ་པོ་རེད། སེམས་བཟང་ཐག་ཆོད་པ་དེ་རེད། རླབས་ཆེ་ཤོས་དེ་རེད། སྒྲིབ་པ་སྦྱོང་ཚབས་ཆེ་ཤོས་དེ་རེད། བསོད་ནམས་ཚོགས་རླབས་ཆེ་ཤོས་བསགས་ཀྱི་རེད་དེ། ཆུ་རྫིང་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དེ་གིས་རྒྱལ་པོ་ལྟ་བུའི་བྱང་ཆུབ་སེམས་མ་བསྐྱེད་པ་ཁྱོན་ནས་མ་རེད། དེ་མ་རེད། ཁོ་རང་གཞན་གཅེས་འཛིན་ཤུགས་ཆེ། རང་ཡལ་བར་དོར་བ་དེ་ཤུགས་ཆེ་ནས་དེ་འདྲ་གྱི་སྨོན་ལམ་འདྲ་དེ་རང་ཤེད་ཀྱིས་ཤོར་འགྲོ་གི་ཡོད་རེད་པ། མ་གཏོགས་དོན་དངོས་པོའི་གནས་ཚུལ་ལ་རྒྱལ་པོ་ལྟ་བུའི་བྱང་ཆུབ་སེམས་མ་བསྐྱེད་པ་སངས་རྒྱས་གོ་འཕང་ཁོ་རང་ཐོབ་ཡ་ཡོད་མ་རེད། འོ་དེ་ཡིན་ཙང་རྒྱལ་པོ་ལྟ་བུའི་བྱང་ཆུབ་སེམས་དོར་དགོས་མ་རེད། ལོགས་སུ་དོར་འགྲོ་དགོས་ཡོད་མ་རེད་ད། ཡིན་ན་ཡང་ང་ཚོ་བརྒྱ་ཆ་འདྲ་ཅིག་མ་སོང་ན་བསམ་བློ་ནང་ལ་བརྒྱ་ཆ་འདྲ་དེ་མང་ཆེ་བ་སེམས་ཅན་ཐམས་ཅད་སྔོན་ལ་མཚམས་སྦྱར་ན་བསམ་པའི་འདུན་པ་དེ་ཤུགས་ཆེ་བ་ཡོད་རེད། རེད་དེ་དོན་ངོ་མ་ལ་རང་ཉིད་མཚམས་མ་བཅད་པ་གཞན་སངས་རྒྱས་ས་ལ་བཀོད་ཡག་གི་ཐབས་མེད་པས་ཡིན་ཙང་རྒྱལ་པོ་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་རེད། དེ་མིན་གྱི་རྗེ་བཙུན་འཇམ་པའི་དབྱངས་སངས་རྒྱས་ཚར་རེད་དེ། སངས་རྒྱས་ཚར་ན་ཡང་ད་དུང་ཁོ་རང་སྔས་མ་ཆུ་རྫིང་ལྟ་བུའི་བྱང་ཆུབ་སེམས་ཀྱི་བག་ཆགས་ཟེར་གྱི་རེད། དམ་བཅའ་ཟེར་གྱི་རེད། དེ་མ་འདོར་བའི་ཆེད་དུ། སངས་རྒྱས་ཚར་ན་ཡང་བྱང་ཆུབ་སེམས་དཔའི་གི་ཚུལ་བཟུང་བ་མ་གཏོགས་སངས་རྒྱས་ཀྱི་མཛད་པ་དེ་བསྟན་གྱི་ཡོད་མ་རེད་ཟེར་གྱི་འདུག་བ། ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས་ཟེར་གྱི་འདུག་བ། རྗེ་བཙུན་འཇམ་པའི་དབྱངས་དང་བདག་ཅག་སྟོན་པའི་གི་དང་པོ་བྱང་ཆུབ་ཐུགས་བསྐྱེད་བཅུག་མཁན་དེ་རྗེ་བཙུན་འཇམ་པའི་དབྱངས་རེད་དེ། བདག་ཅག་སྟོན་པ་འཚང་རྒྱ་ཚར་དུས་རྗེ་བཙུན་འཇམ་པའི་དབྱངས་དེ་བདག་ཅག་སྟོན་པའི་གི་སློབ་མ་གི་ཚུལ་དུ་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་སེམས་ཅན་གྱི་དོན་བྱེད་དགོས་རེད་བ། འོ་དེ་འདྲ་ཡིན་ཙང་ཁོ་རང་དེ་བློ་སྦྱོང་བའི་རིམ་པ་དེ་རེད་མ་གཏོགས་དངོས་སུ་རྒྱལ་པོ་ལྟ་བུའི་བྱང་ཆུབ་སེམས་མ་བསྐྱེད་པ་དེ་མ་རེད་དེ། རྒྱལ་པོ་ལྟ་བུའི་བྱང་ཆུབ་ཀྱི་སེམས་བསྐྱེད་སྔོན་ལ་སངས་རྒྱ་ཚར་རེད་ད། གཉིས་པ་དེ་ཁོས། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་ཟེར་སྨོན་ལམ་དེ་ཆུ་རྫིང་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་རྒྱག་ཡ་རེད། སྤྱིར་བཏང་སྤྱོད་འཇུག་ནང་གི་བསླབ་བྱ་མང་ཆེ་བ་བློ་སྦྱོང་མང་ཆེ་བ་དེ་ཆུ་རྫིང་ལྟ་བུའི་བྱང་ཆུབ་སེམས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཅན་མཁན་གྱི་ཨ་ནི་ག་རེ་ཟེར་བྱང་ཆུབ་སེམས་སྦྱོང་བའི་རིམ་པ་རྐྱང་རྐྱང་གསུངས་བསྡད་ཡོད་རེད་ཨང་། སྤྱོད་འཇུག་ཆེན་པོ་དེ་དང་ད་ལྟ་ལག་ལེན་སོ་བདུན་མ་ཁ་ས་དེ་བློ་སྦྱོང་ཚིག་བརྒྱད་མ། མགོན་པོ་ཀླུ་སྒྲུབ་ཞེས་པ་ཨ་ནི་ཁོང་ཚོ་རིགས་ཀྱི་ད་དེ་དེ་གཞུང་གང་ག་ནང་དེ་ཡོང་གི་འདུག་ད་བདག་གཞན་མཉམ་བརྗེ་གི་ཁུངས་འདྲ་དེ་ཡར་དེད་པ་ཡིན་ན། ད་དུང་ང་ཚོ་བོད་ལ་ཡར་དེ་ནི་བློ་སྦྱོང་གི་ཉམས་ལེན་དེ་དངོས་གནས་དར་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་རེད་མ་གཏོགས་རྒྱ་གར་དེ་ཚོ་ལ་བསམ་ཡས་བདག་ལ་ལེན་པར་ཤོག་ཟེར་ཡ་ནང་བཞིན་ས་རེད། སྤྱོད་འཇུག་ཆེན་པོ་ནང་ལ་བསམ་ཡས་བདག་གིས་སྤྱད་པར་བྱ་གསུངས་རེད་བ། དེ་ནང་བཞིན་ཡིན་ས་རེད། སྤྱོད་འཇུག་ནང་ད་མང་ཤོས་ཡོང་གི་རེད་མ་གཏོགས་གཏོང་ལེན་དངོས་སུ་སྒོམ་ཚུལ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཚིག་གཅིག་མ་གཏོགས་ཡོད་མ་རེད། སེམས་ཅན་རྣམས་ལ་སྲོག་གི་ཕངས། བདག་ལས་དེ་དག་གཅེས་པ་ཞིག་བདག་ལ་དེ་དག་སྡིག་མི་བགྱིད། བདག་བདེ་མ་ལུས་དེ་མི་ཤོག་ཟེར་དེ་རེད། ཚིག་དེ་མ་གཏོགས་ཡོད་མ་རེད། སྔོན་མ་རྒྱ་གར་གྱི་པཎྜི་ཏ་ཁ་ཤས་བོད་ལ་ཕེབས་དུས་སྒང་ལ་ཡ། ཨ་ནི་དེ་སྤྱོད་འཇུག་གི་ཉམས་ལེན་ཤུགས་ཆེན་པོ་བྱེད་མཁན་དེ་རྒྱ་གར་འདི་བོད་ནས་བོད་ལ་ཡོང་མང་ཡོངས་གྲགས་འདྲ་ཆགས་བྱས་ཡོད་ས་རེད། ཨ་ནི་ཁྱོད་རང་ཚོ་བོད་པའི་བླ་མ་ཚོ་དངོས་གནས་དྲང་གནས་བློ་སྦྱོང་གི་ཉམས་ལེན་རླབས་ཆེན་པོ་ཞེ་པོ་བྱས་བསྡད་དགོས་འདུག་དེ་ལ་ཁུངས་ག་རེ་ཡོད་ཟེར་ནས། རྒྱ་གར་ནས་ཚུར་པཎྜི་ཏ་ཅིག་གིས་བོད་ཀྱི་བླ་མ་ཅིག་ལ་བཀའ་འདྲི་ཞུ་ཡག་གི་ལོ་རྒྱུས་འདུག་བ། ཁུངས་ཡོད་པས་ཟེར་ནས། ཁུངས་ཡོད་ཟེར། མགོན་པོ་ཀླུ་སྒྲུབ་ལ་ཁུངས་ཡོད་ཟེར། ག་རེ་རེད་ཟེར་དུས་ནི་རིན་ཆེན་ཕྲེང་བ་ཚིག་དེ་དྲངས་ནས། སེམས་ཅན་རྣམས་ལ་སྲོག་གི་ཕངས། བདག་ལས་དེ་དག་ཆེས་ཕངས་ཤིང་། བདག་བདེ་མ་ལུས་དེ་མི་ཤེས། ག་རེ་ཟེར་རོ། བདག་ལ་དེ་དག་སྡིག་མི་བགྱིད། བདག་བདེ་མ་ལུས་དེ་མི་ཤོག་ཟེར་ཚིག་གསལ་པོ་ཞིག་འདུག་བ། དེ་བྱེད་དུས་སྒང་དེ་ནི་པཎྜི་ཏ་དེ་གིས་བོད་ཀྱི་བླ་མ་ཚོ་དངོས་གནས་རླབས་ཆེན་པོ་ཆོས་དེ་འདྲ་སྤེལ་བཞག་གསུངས་ནས་ད་ཕྱག་ཐལ་མོ་སྦྱར་ནས་ཕྱག་འཚལ་བའི་ལོ་རྒྱུས་ཡོད་རེད། དེ་ག་རེ་ཟེར་ན་ཁོ་རྒྱ་གར་གྱི་པཎྜི་ཏ་ཅིག་གིས་ལ་རྒྱ་གར་ལ་དེ་འདྲའི་གཏོང་ལེན་སྒོམ་ཡག་གི་མན་ངག་དེ་ཁྱབ་ཆེན་པོ་ཡོད་པ་ཅིག་ཚོར་མི་འདུག་བ། འོ་དེ་འདྲའི་ལོ་རྒྱུས་འདུག་ལགས་སོ། དེ་ནས་འདི་རེད་ཤག་ད་ལྟ་བདག་གཞན་མཉམ་བརྗེ་གི་ཉམས་ལེན་འདི་ཨ་ནི་ད་ལྟ་བྱང་ཆུབ་སེམས་བསྐྱེད་ཚུལ་གསུམ་ནང་ལོགས་ནས་ཆུ་རྫིང་ལྟ་བུ་སེམས་བསྐྱེད་གཅིག་པོ་ལ་འཇུག་གི་རེད། ཡང་གཞན་གཉིས་དེ་ལ་འཇུག་ཆོག་གི་རེད་ཟེར་ནས་དེ་གཅིག་དང་། ག་དེ་གོ། ད་ལྟ་བདག་གཞན་མཉམ་བརྗེ་གི་ཉམས་ལེན་འདི་གས་དེ། བདག་གཞན་མཉམ་བརྗེ་གི་ཉམས་ལེན་དེ། འདི་ཡ་གཅིག་ཆུ་རྫིང་ལྟ་བུ་སེམས་བསྐྱེད། འདི་ཁོ་རང་ལ་འཇུག་ཆོག་གི་རེད། ཡང་གཞན་པ་གཉིས་གང་ནས་འདི་བྱེད་ཆོག་གི་རེད་ཟེར། དེ་གཉིས་ཀ་ལ་ཡོད་ཆོག་གི་ཡོད་ཀྱི་རེད་དེ་དོ། ད་གང་ཤེད་ཆེ་ཆུང་ཅིག་རེད་བ་ད། ཉམས་ལེན་ཤེད་ཆེ་ཆུང་རེད་མ་གཏོགས་རྒྱལ་པོ་ལྟ་བུའི་བྱང་ཆུབ་ཀྱི་སེམས་ཀྱིས་བདག་གཞན་མཉམ་བརྗེ་མེད་པ་དེ་ཡོང་གི་མ་རེད་བ། ཁོ་ཤུགས་ཆེ་ཆུང་ཅིག་རེད། ཆུ་རྫིང་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་སྐྱེ་མཁན་དེ་གི་མང་བ་ཁོ་སློབ་འདྲ་དེ་སློབ་སྟོན་འདྲ་དེ་གོམས་པ་འདྲ་དེ་ཤུགས་ཆེ་བ་དེ་བདག་གཞན་བརྗེ་བ་དེ་གཙོ་བོ་གནང་དགོས་རེད་བ། མ་གཏོགས་བདག་གཞན་མཉམ་པ་བརྗེ་ཟེར་དེ་ད་བྱང་ཆུབ་སེམས་དཔའི་ཆུ་རྫིང་ལྟ་བུའི་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་མཁན་ཅིག་གི་ངོས་ནས་བྱས་ན། ཨ་ནི་ཁོ་གོམས་པ་ཤུགས་ཆེ་ཆུང་ཅིག་མ་གཏོགས་གཉིས་ཀ་ཡོད་རེད། དེ་ནས་ཐ་མ་འདིར་ཞིག་ཁོ་རང་ད་དགེ་བཤེས་གླང་རི་ཐང་པ་ཁོ་རང་ནས་ཅིག་བདག་གཞན་མཉམ་བརྗེ་གི་ཉམས་ལེན་གྱི་དེ་མན་ངག་དེ་གསན་ས་དེ་བླ་མ་གཙོ་བོ་དེ་དགེ་བཤེས་པོ་ཏོ་བ་རེད་པས། ཡང་གཞན་པ་ཅིག་དེ་ག་རེ་ཟེར། སྐུ་གསུང་སྐུ་མདུན་ནས་འདུག་མན་ངག་དེ་གསན་པ་རེད་ཟེར། ཁོང་གི་གཙོ་བོ་ཞུ་ས་དེ་དགེ་བཤེས་པོ་ཏོ་བ་ཡིན་གྱི་རེད། ད་དེ་ཇོ་བོ་རྗེ་གི་སློབ་མ་ཁོ་རང་གི་བླ་མ་གཙོ་བོ་གཅིག་རེད་བ། ཡ་ཡ། ཡ་ཡ། དྲི་བ་གཅིག་སུ་བརྗོད་ན་འགྲིག་འདུག་འོ་ཡ། ལགས། ལགས་སོ། འདི་རྒན་ང་ཚོ་ད་རེས་དེ་སློབ་སྦྱོང་གི་ཉམས་ལེན། སློབ་སྦྱོང་དེ་ཚིག་རྒྱན་མ། སློབ་སྦྱོང་གི་ཉམས་ལེན་དེ་ག་ལ་དེ་རེད་འདུག་ལ། ད་དཔེ་ཉམས་ལེན་ནང་གི་ཉམས་ལེན་གཏིང་ཟབ་ཤོས་ཤིག་ཉམས་ལེན་ཟབ་ཤོས་རེད་གསུངས་འདུག་ལ། ལའོ། དེ་འདྲའི་ལམ་སང་ཅིག་ལག་ལེན་བསྟར་ཆོག་ཆོག་དང་ལག་ལེན་འཁེལ་ཐུབ་ཡ་ད་རེ་བ་མི་འདུག་ལ། དེ་འདི་ང་ཚོ་ནམ་རྒྱུན་ངས་སྔོན་མ་ནས་དེ་འདྲ་ཞིག་ང་རང་དོགས་པ་ཞིག་ཡོང་གི་ཡོད་ར། དེའི་དྲི་བ་དེ་ངས་ཡང་བླ་མ་ཆེན་པོ་དེ་འདྲ་ལ་ཞུ་མྱོང་ཡོད་དེ་ལན་ཅིག་ཏག་ཏག་ཞིག་རྙེད་མ་སོང་། རག་མ་སོང་། དེ་ག་རེ་ཞུས་པ་ཡིན་ན་ག་ལ་དེ་རེད་དེ། ཁྱེད་དྲི་བ་འདི་ནག་པོ་ཞིག་ཡོད་ས་རེད་ད། ཡ་ཡ། དེ་འདྲ་ཞིག་ཡ་ཡ། ནམ་རྒྱུན་ངས་གཞན་པ་གི་དེ་འདྲ་དྲི་བ་བཏང་མྱོང་ངས་མཐོང་མྱོང་མེད། ང་རང་འདི་དྲི་བ་ཆེན་པོ་སླེབས་འདུག་དེ་ག་རེ་ཞུ་བ་རེད་དེ། ཨོ་ད་ད་གིན་དེ་གསུངས་སོང་གི་ལགས་ཀྱི་དེ། སློབ་སྦྱོང་གི་ཉམས་ལེན་བྱས་པ་ཡིན་ན་དེ་ན་ཚ་དྲག་འགྲོ་བ་དེ་གསུངས་སོང་ལ། དེ་ཡིན་དུས་ཁོ་འཕྲོད་བསྟེན་ལ་ཕན་གི་ཡོད་ར། འཕྲོད་བསྟེན། འཕྲོད་བསྟེན་ཡོད་ར། འཕྲོད་བསྟེན། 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 ལུས་ཀྱི་འཕྲོད་བསྟེན་ལ་ཕན་གི་འདུག་ར་ལ། དེ་འདྲ་གི་འཕྲོད་བསྟེན་ལ་ཕན་པ་ནང་བཞིན་ཡང་ང་ཚོ་མི་དེ་ཚོ་ཚང་མ་ད་དྲང་པོ་བཤད་ན་ཁ་ཐུག་ཞུ་བ་ཡིན་ན་དེ་ད་ལ་ན་མ་ལ་ནས་ཡིན་རྒྱུ་བཤད་ན་ཁོ་རྒྱུ་ནོར་ལོངས་སྤྱོད། རྒྱུ་ནོར་ལོངས་སྤྱོད་ཟེར་བ་ར། ལོངས་སྤྱོད། རྒྱུ་དང་ནོར། ལོངས་སྤྱོད་ལ་དཔེ་ད་གལ་ཆེ་ཤོས་ཟེར་ནས་དེའི་རྗེས་སུ་འགྲོ་ནས་ང་ཚོ་ཆོས་བྱ་ཡ་ཅི་ད་ཕར་ལྷག་འགྲོ་གི་ཡོད་ར་ལ། ཆོས་བྱ་ཡ་ལྷག་འགྲོ་གི་ཡོད་ར། རེད་རེད། ལོངས་སྤྱོད་དེ་གལ་ཆེན་པོ་བྱེད། ལོངས་སྤྱོད་གལ་ཆེ་ཆོས་དེ་ལྷག་འགྲོ་གི་ཡོད་ར་བ། ཏན་ཏན་རེད་བ་རེད། ཡིན་རྒྱུ་འཕྲོད་བསྟེན་གལ་ཆེན་པོ་བརྩི་གི་ཡོད་རེད་དེ། དེ་ལས་ཀྱང་ད་དུང་ལོངས་སྤྱོད་གལ་ཆེན་པོ་བརྩིས་ནས་འཕྲོད་བསྟེན་ལུས་བཏང་བཞག་གི་འདུག་བ། དེ་འདྲ་ཡོད་དུས་ད་ཡིན་ནའི་ད་དུང་འཕྲོད་བསྟེན་ག་ལ་གང་ཚ་བྱེད་ད་བྱེད་གི་ཡོད་རེད། ཡིན་ནའི་ད་ང་ཚོས་རྒྱུ་ནོར་དེ་ཅིག་ཐོབ་ཡག་གི་ཆེད་དུ་ཆོས་ཀྱི་དེ་འཕྲོད་བསྟེན་ལ་ཕན་པ་ནང་བཞིན་རྒྱུ་ནོར་ལ་ཕན་གི་རེད་བས། རྒྱུ་ནོར་ཐོབ་ཡག་གི་ཁོ་དེའི་གི་ཅིག་ལག་ཆ་ལ། ཁྱེད་རང་དྲི་བ་དེ་ཆོས་དེ་ག་འདྲ་ཟ། འཕྲོད་བསྟེན་ལ་ཕན་པ་ནང་བཞིན། ནང་བཞིན་གྱི། རྒྱུ་ནོར་ལ་ཕན་གི་རེད་པས་ཟེར་ཡ་དེ་རེད་བ། ཨ་ལས། དཔལ་འབྱོར་བསགས་ཡ་དང་ང་ཚོ་དཔལ་འབྱོར། དཔལ་འབྱོར་བསགས་ཡ་ལ་ཕན་གི་རེད་པས་ཟེར་ཡ་དེ་རེད་བ། དཔལ་འབྱོར་འཕེལ་རྒྱས་དེ་ངས་གལ་ཆེན་པོ་ཆགས་ཡོད་ལ། ང་ཚོ་ཆོས་དང་འཇིག་རྟེན་གང་ཆ་ནས་བཤད་ནས། ཡ་ཡ། ད་ངས་ཁྱེད་རང་གི་དྲི་བ་མདོར་བསྡུས་ཞུ་གི་རེད་བ། ཆོས་དེ་གི་ད་ང་ཚོ་སྤྱིར་བཏང་ཆོས་ཟེར་ཡ་དེ་ང་ཚོ་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་ཆོས་རེད། ལུས་ཀྱི་བདེ་སྐྱིད་སྒྲུབ་ཡ་ལ་གཙོ་བོ་འཕྲོད་བསྟེན་དང་དེ་འདྲ་རེད། རེད་བ། ངས་སྤྱིར་བཏང་དེ་ད་ལྟ་ཁྱེད་རང་ལན་ཁ་ཐུག་ཞུ་གི་མེད་ད། ད་ལུས་ཀྱི་འཕྲོད་བསྟེན་ལ་བརྟེན་ནས་གཟུགས་པོ་བདེ་སྐྱིད་བཟོ་གི་ཡོད་རེད་བ། རེད་བ། སྤྱིར་བཏང་དུ་འཕྲོད་བསྟེན་ཟེར་སེམས་ལ་སྦྱར་ཆོག་གི་རེད། ད་དེ་འུ་ཤོད་ད། ཆོས་དེ་གའི་སེམས་ཀྱི་འཕྲོད་བསྟེན་ཟེར་ན་འདྲ། ལུས་ཀྱི་འཕྲོད་བསྟེན་ད་ང་ཚོ་ཟས་བཅུད་འཛིན་སྟངས་དང་ལུས་པོ་འགུལ་སྐྱོད་རྒྱབ་སྟངས་དང་དེ་ལུས་རྩལ་རྩེ་ནས་གཟུགས་པོ་ལ་འཕྲོད་བསྟེན་དེ་བྱེད། ད་ཆོས་དེ་གའི་གཟུགས་འཕྲོད་བསྟེན་ལ་ཕན་ཟེར་དུས་ལུས་ལ་ཡང་ཕན་ཟེར་དུས་བརྒྱ་ཆ་100་རེད། དཔེར་ན་ང་རང་ཚོ་ཆོས་ཕྱོགས་ནས་ག་རེ་གསུངས་ཤག་ཟེར་ན་ལུས་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་ཁམས་རྒྱས་པར་བྱེད་པའི་རྒྱུ་བཞི་བཤད་ཡོད་རེད། ཁམས་རྒྱས་པར་བྱེད་པའི་རྒྱུ་བཞི་དེ་ན་གཅིག་ཁམས་ཀྱི་ཟས་ཟེར་ནས་ཁ་ལག་ཟ་ཡ་དང་རེད། གཅིག་དེ་གཉིད་ཁུག་ཡ་དེ་རེད། དེ་དུས་ཏག་ཏག་ལ་གཉིད་ཁུག་ན་གཟུགས་པོ་ལ་ཕན་གི་རེད། དེ་ནས་བསྐུ་མཉེ་དྲིལ་ཕྱིས་ཟེར་དུས་ང་ཚོ་མ་ལི་ཤ་བཏང་ཡ་དེ་རེད། གཟུགས་པོ་གཙང་མ་བཟོ། སྨན་དང་སྣུམ་བསྐུ། ཨ་ནི་དེ་ཕུར་བུ་བཏང་ཡ། དེ་ལས་བསྐུ་མཉེ་དྲིལ་ཕྱིས་གསུངས་ཡོད་རེད། དེ་གསུམ་བྱས་གཟུགས་པོ་ལ། ཁ་ལག་ཟ་ཡ། ཨ་ནི་ད་ལུས་རྩལ་དེ་རེད། ལུས་རྩལ་ཟེར་ན་འགྲིག་གི་འདུག་བསྐུ་མཉེ་དྲིལ་ཕྱིས་དེ་ལུས་རྩལ་ནང་འགྲོ་གི་རེད། ལུས་རྩལ་ཚང་མ་རེད། ལུས་རྩལ་ཚང་མ་བསྐུ་མཉེ་དྲིལ་ཕྱིས། གཟུགས་པོ་ཕུར་བུ་བཏང་ཡ། འགུལ་སྐྱོད་རྒྱག་ཡ། སྨན་བཏང་ཡ། དེ་འདྲ་དེ་རེད། བསྐུ་མཉེ་དྲིལ་ཕྱིས། ཨ་ནི་ཁ་ལག་ཨ་ནི་གཉིད་ཁུག་སྟངས། དེ་ནི་ཏིང་ངེ་འཛིན་ཟེར་དེ་གཅིག་ཡོད་རེད། དེ་རེད། སྒོམ་རྒྱག་ཡ་དེ་རེད། དེ་སྔས་མ་ནས་སངས་རྒྱས་ཀྱི་ཡོད་རེད། འདུལ་བ་ན་ཡོད་རེད། མཛོད་ན་ཡོད་རེད། ཚང་མ་ན་ཡོད་རེད་དེ། ད་དེང་སང་ཏིང་ངེ་འཛིན་གྱི་གཟུགས་པོ་འཕྲོད་བསྟེན་གྱི་ཆེད་དུ་ཏིང་ངེ་འཛིན་ལག་ལེན་བསྟར་མཁན་དེ་ཕྱི་རྒྱལ་མ་གཏོགས་མི་འདུག་བ། ཕྱི་རྒྱལ་དེ་ཚོ་དེང་སང་ཞེ་པོ་བྱེད་ཀྱི་འདུག་བ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཆོས་དང་མ་འབྲེལ་བའི་ཟང་ཟིང་བཟང་སྤྱོད་ཀྱི་ཐོག་ལས། དེ་འདྲ་གི་བཀའ་སློབ་ལམ་སྟོན་ཕེབས་པ་ཡིན་ཙང་། དེ་འདྲའི་ཕྱི་རྒྱལ་དེ་བ་ལྟ་དང་། དེ་འདྲའི་ཁོ་རང་སྒོམ་རྒྱག་ཡག་གི་འཛིན་གྲྭ་ཚོགས་ཡག་འདི་འདྲ་འདུག་བ། གཉིས་ནི་སྒོམ་དེ་གི་ད་ལྟ་འཕྲལ་དུ་འཕྲལ་དུ་གཟུགས་པོ་ལ་ཕན་བསྡད་པ་དེ་ཚན་རིག་གི་བརྒྱུད་ནས་མཐོང་བསྡད་ཀྱི་ཡོད་ས་རེད་བ། ཁོ་བརྟག་དཔྱད་བྱས་ན། དཔེ་ཆ་དུ་དཔེ་ཆ་ནི་སྔས་མ་གསུངས་མཁན་ལམ་རིམ་ཆེན་མོ་ནང་ལ་ཞི་གནས་སྒོམ་ནས་ཤིན་སྦྱངས་ཐོབ་འདི་ཤིན་སྦྱངས་ཀྱི་ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ། རླུང་ལུས་ལ་ཁྱབ་པ་མ་ཚད་པའི་ལུས་ལ་དགའ་བའི་བདེ་དགའ་བདེ་གི་ཉམས་ཞེ་པོ་སླེབས་འོང་རེད་གསུངས་ནས་སྒོམ་རྒྱག་མཁན་ཚོ་ལ་འཚོ་བ་དངོས་གནས་དྲང་བསྡད་མཁན་ཡོད་རེད་དེ། ད་ང་ཚོ་སྤྱི་ཚོགས་ནང་ལ་ལག་ལེན་ལ་སླེབས་ཐུབ་ཀྱི་ཡོད་མ་རེད། ང་ཚོ་གཞན་གཉིད་ཁུག་ཡ་དེ་ནང་ད་མེད་པ་བྱེད། ཁ་ལག་དེ་འཕྲོད་བསྟེན་དུ་རེ་དགོས་ཀྱི་མ་རེད། ཟ་དྲག་དེར་བ་དེ་དེ་འདྲ་བྱེད། ཨ་ནི་གཉིད་དེ་ཚོ་དུ་ཏག་ཏག་རེད་དེ། སྒོམ་རྒྱག་ནི་གཟུགས་པོ་འཕྲོད་བསྟེན་བྱེད་མཁན་ཁག་པོ་འདུག་བ། ཡིན་རྒྱུ་དེ་གསུངས་ཡོད་རེད། ད་བྱས་ཙང་ཆོས་དེ་གའི་ལུས་ལ་ཡང་ཕན་པ་བརྒྱ་ཆ་100་རེད། ཁྱེད་རང་བྱང་ཆུབ་ཀྱི་སེམས་ག་ཚོད་སྒོམ་ན་སེམས་ལྷོད་པོ། སེམས་ག་ཚོད་ལྷོད་པ་ཡིན་ན་ཨ་ནི་གཟུགས་པོ་བདེ་ཐང་ལ་དེ་བརྒྱ་ཆ་100་རེད། ད་དེ་ལུས་ལ་འཕྲོད་བསྟེན་ལ་ཆོས་བྱས་ནས་ལུས་ལ་འཕྲོད་བསྟེན་ལ་ཕན་པ་དེ་ཁྱེད་རང་ད་ཡོངས་གྲགས་རེད་གི་འདུག་ཕན་གི་འདུག་ཅིག་མཐོང་ཡ་འདུག་ཆོས་དེ་གི་ལུས་ཀྱི་འཕྲོད་བསྟེན་ལ་ཕན་པ་ནང་བཞིན་དཔལ་འབྱོར་ལ་ཕན་གི་རེད་པས་ཟེར་གྱི་འདུག་བ། དཔལ་འབྱོར་ལ་ཕན་ཟེར་ཡ་དེ། ཆོས་ཀྱིས་དཔལ་འབྱོར་ལ་ཕན་པ་དེ་ངས་ཁས་ལེན་གི་ཡོད་རེད་ལ། ཕན་དགོས་ཀྱི་རེད་ཟེར་གི་རེད་ངས། ད་འོ་ན་ཕན་སྟངས་ག་འདྲ་རེད་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་པའི་རྒྱུ་མཚན་ག་རེ་ཟེར། སངས་རྒྱས་ཀྱིས་ནོར་ལོངས་སྤྱོད་འཕེལ་ཡག་གི་དོན་དག་ལ་ཆོས་མང་པོ་གསུངས་བཞག་ཡོད་རེད། གཡང་སྒྲུབ་གསུངས་བཞག་ཡོད་རེད། སྣང་སྲིད་དང་ནོར་ལྷ་དང་དེ་འདྲའི་གི་གཡང་སྒྲུབ་དང་ནོར་ལྷ་ནོར་གཟུངས་དང་རྟ་གཟུངས་དང་ལུང་གཟུངས་དེ་མང་པོ་གསུངས་བཞག་ཡོད་རེད། རེད་ད། སངས་རྒྱས་ཀྱིས་གསུངས་བཞག་ཡོད་རེད། ང་ཚོ་གཡང་སྒྲུབ་ཡང་མང་པོ་བྱེད་ཀྱི་ཡོད་རེད། དེ་གས་འདི་དངོས་སུ་ཕན་གྱི་འདུག་གས་ཟེར་ཡག་གི་དྲི་བ་དེ་གཉིས་པ་ལེན་ཡོང་རེད་ད། སངས་རྒྱས་ཀྱིས་གསུངས་བཞག་ཡོད་རེད། རྟ་གཟུངས་ལུང་གཟུངས་ཡོད་རེད། རྟ་གཟུངས་ལུང་གཟུངས་འདོན་གྱི་ཡོད་རེད། གཡང་སྒྲུབ་བྱེད་ཀྱི་ཡོད་རེད། གཡང་བསྐང་བཟོ་གི་ཡོད་རེད། དེ་བྱས་ནས་དངོས་གནས་དེང་སང་འཛམ་བུ་གླིང་ལ་ཡ་གཅིག་ཁ་གྲག་ཕན་ཐོགས་ཡ་དེ་བསྟན་ཡ་ཡོད་ངེས་ཀྱི་ཡོང་གི་རེད་ཡོང་གི་མ་རེད་ཟེར་དྲི་བ་དེ་ལེན་ཡོང་རེད་ད། རེད་བ། མ་གཏོགས་ཆོས་ཀྱིས་ནོར་ལ་ཕན་པ་དེ་ང་ཚོ་ཁས་ལེན་དེ་དགོས་རེད། བྱེད་དེ་དགོས་རེད་ད། དེ་ཏག་ཏག་ཅིག་འགྲོ་གི་ཡོད་རེད་པས། དེ་གི་ལས་ཀ་བྱེད་གི་ཡོད་རེད་པས། ཁ་གྲག་གི་ཡོད་རེད་པས་ཟེར་ན། དྲི་བ་གཉིས་པ་དེ་རེད། ད་དེ་མི་དྲི་བ་བཏང་བསྡད་ཀྱི་ཡོད་རེད་ལབ་ནས་དེ་ལ་ཡིད་མི་ཆེས་མཁན་ཡང་ཡོད་རེད། དགག་པ་རྒྱག་མཁན་ཡང་ཡོད་རེད། ངས་ཟེར་ན་དེ་ལ་ག་རེ་གནད་འགག་མཐོང་གི་ན། ཆོས་ཀྱི་ཐོག་ནས་དཔལ་འབྱོར་ལ་ཕན་ཡ་བྱེད་ཀྱི་ཡོད་རེད་དེ། ཆོས་ཕྱོགས་ནས་དཔལ་འབྱོར་གོང་འཕེལ་བཏང་ཡག་གི་ཕན་ཡ་དེ། ཆོས་ཀྱི་དཔལ་འབྱོར་སྒྲུབ་ཡག་གི་ཆོས་བྱེད་སྟངས་དེ་ལ་ཀུན་སློང་ལ་རག་ལས་ཀྱི་འདུག་ཟེར་གྱི་རེད། ཕན་བསྡད་པ་དེ་ངས་མཚན་གྱི་གཅིག་བཤད་དགོས། ཁྱེད་རང་། རྗེ་རིན་པོ་ཆེ་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་དེ་རེད། སྔས་མ། ག་གེ་ཡོད་འཇོག་གི་མ་རེད། ཨ་ནི་རྫིང་ཕྱི་བྱང་པ་ཞིག་གསོ་བྱས་པ་རེད། རྫིང་ཕྱི་བྱང་པ་ཞིག་གསོ་བྱེད་དུས། ཨ་ནི་སྐུ་དེ་ཡར་ཉམས་གསོ་གནང་དགོས་ཀྱི་རེད་དེ། དེ་དུས་ཁོང་དཔོན་སློབ་དགེ་ཕྲུག་མི་10་15་ཅིག་འདུག་དེ་གས་ཡར་པེ་ཤག་རུག་རུག་བྱས་དུས་བཀའ་ཤག་པ་ན་ཁ་ཤས་མི་འདུག་དེ་མེད་དུས་རྗེ་རིན་པོ་ཆེ་ཐུགས་ཕངས་ནས། ཨ་ཙི་ད་དེ་སྐུ་དེ་དེ་འདྲའི་ཉམས་ཆག་ཕྱིན་ཤག་བསམ་ནས་སྤྱན་ཆབ་བསིལ་ནས་དེ་ཉམས་ཆག་བཟོ་དགོས་འདུག་དགོངས་ནས། དཔལ་འབྱོར་མ་རག་དུས་སྒང་ལ་ཁོང་གིས་རྒྱལ་ཆེན་རྣམ་ཐོས་སྲས་ཟེར་ཡ་ཅིག་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ནོར་ལྷ་རེད་བ། ཁོང་ལ་ཡང་གཏོར་མ་ཅིག་བཏང་བ་རེད་ཟེར། གཏོར་མ་ཅིག་བཏང་ནས་དེ་མ་ཐག་ནས་འབྲོག་པའི་ཆ་བྱད་ཅིག་གིས་མི་ཁ་ཤས་སླེབས་ནས་རྗེ་རིན་པོ་ཆེ་ལ་མར་དེ་འདྲ་མར་དང་མང་པོ་ཕུལ་བ་རེད། རྗེ་རིན་པོ་ཆེ་གིས་ཡང་བསྐྱར་མར་དེ་གའི་མཛུབ་ཏོ་ཅིག་བཟོས་ནས་རྒྱལ་ཆེན་རྣམ་སྲས་ལ་ཡང་བསྐྱར་ཅིག་ཕུལ་ནས། ད་དེ་ལྷ་དེ་ཡང་རྟེན་དང་བརྟེན་པ་ཡང་བཞེངས་དགོས་ཀྱི་འདུག་ད་ལས་ནས་དཔལ་འབྱོར་གྱི་དངོས་གྲུབ་གནང་རོགས་གྱིས་ཟེར་དུས་མཛུབ་ཏོ་བཏང་དུས་སྒང་ལ། དེ་ནས་མི་རིང་བ་ཉི་མ་ཁ་ཤས་ཀྱི་ནང་ལ། རྗེ་རིན་པོ་ཆེ་གིས་རྫིང་ཕྱི་བྱང་པ་ཞིག་གསོ་བྱེད་ཡག་གི་དཔལ་འབྱོར་ཡོངས་སུ་རྫོགས་པ། ཐ་ན་ལྷ་ལ་བཏང་ཡག་གི་ཚོན། སྐུ་ལ་བཏགས་ཡག་གི་རྒྱན་ཆ་ཚུན་ཆད་ཐོགས་མེད་དུ་ཕུལ་ཡོང་རེད་དེ། རྒྱལ་ཆེན་རྣམ་སྲས་ལས་གཞན་གྱི་དོན་དུ་ཀུན་སློང་རྣམ་པར་དག་པ་ནོར་གྱིས་བསྒྲུབས་པ་ཡིན་ན་100%་ཆོས་ཀྱི་ནོར་སྒྲུབ་ཡ་འདུག་ཟེར་གྱི་རེད། ངས་འདི་གཅིག་ལབ་དགོས་རེད། གཉིས་པ་གཅིག་ནི་རྗེ་རིན་པོ་ཆེ་གི་ཞུ་སྒོ་དེ་བ་ལ་ལྷ་སའི་ཇོ་བོ་ཡིད་བཞིན་ནོར་བུ་ལ་ཡང་སྟོན་པ་སྐུ་རེད་དེ་ལོངས་སྐུ་གི་ཆ་རྐྱེན་བརྒྱུད་ནས་དེ་དབུ་རྒྱན་བརྡུངས་པ་རེད། དབུ་རྒྱན་བྱས། སྙན་རྒྱན་བྱས། ཐུགས་རྒྱན་བྱས་ཏེ་གཅིག་བརྡུངས་དུས་སྒང་ལ་རྗེ་རིན་པོ་ཆེ་གི་ཇོ་བོ་རྗེ་ལ་ད་ལུང་བསྟན་ཁོ་རང་ཡོད་རེད། སངས་རྒྱས་ཀྱིས་ཡང་ང་གི་གཟུགས་སྐུ་རྣམ་གཉིས་ལ་དབུ་རྒྱན་འབུལ་ཞིང་མཆོད་པ་བྱས་ཟེར་ནས་རྗེ་རིན་པོ་ཆེ་ལུང་བསྟན་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འོངས་པ་རྗེ་རིན་པོ་ཆེ་ཕེབས་ནས་ཁོང་གི་གཟུགས་སྐུ་རྣམ་པ་གཉིས་ལ་དབུ་རྒྱན་འབུལ་ཞིང་མཆོད་པ་བྱས་ཟེར་ལུང་བསྟན་ཡོད་རེད་བ། ཇོ་བོ་ཡིད་བཞིན་ནོར་བུ་དང་ཇོ་བོ་མི་བསྐྱོད་རྡོ་རྗེ་གཉིས་ལ་རྗེ་རིན་པོ་ཆེ་གིས་དབུ་རྒྱན་ཕུལ་ལོངས་སྐུ་གི་ཆ་རྐྱེན་བརྗོད་ཡོད་རེད་བ། དེའི་གི་སྐབས་ལ་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་འོང་དུས་དཔལ་འབྱོར་མང་པོ་ཅིག་དགོས་ཀྱི་ཡོད་ཙང་རྗེ་རིན་པོ་ཆེ་གི་ཐུགས་ལ་དགོངས། དེ་འདྲའི་བྱེད་དགོས་ཡག་གི་ཐུགས་འདོད་དེ་སླེབས་དུས་དཔལ་འབྱོར་ཡོད་མ་རེད། གྲྭ་པ་གྲྭ་རྐྱང་རེད། ཡིན་ན་ཡང་ད་གིན་ནང་བཞིན་རྒྱལ་ཆེན་རྣམ་ཐོས་སྲས་ལ་མཛུབ་ཏོ་ཕུལ་ནས་གསོལ་བ་བཏབ་པ་ཡིན་ཙང་ཇོ་བོ་ཡིད་བཞིན་ནོར་བུ་ལ་ཕུལ་ཡག་གི་གསེར་གྱི་རྒྱན་ཆ་དེ་ལས་གཟི་ལ་སོགས་པ་གཡུ་ལ་སོགས་པ་ག་ཚོད་དགོས་དགོས་གང་གང་། འབྲོག་པའི་ཆ་རྐྱེན་ཅན་གྱིས་ཟེར་ནས་མི་ཕར་ལྟ་དུས་འབྲོག་པ་འདྲ་པོ་འདྲ་མང་པོ་ཅིག་གིས་ཕུལ་འོང་རེད། སློབ་བུ་ཐོག་ཅོག་ལ་ཕུལ་ནས། རྗེ་རིན་པོ་ཆེའི་སྐུ་དུས་ལ་ཕུལ་བཞག་འཇོག་གི་དབུ་རྒྱན་དང་ཐུགས་རྒྱན་དང་གཟི་དེ་ཚོ། ད་སྔ་ཕན་ཆད་སུ་གཅིག་དེ་ལས་རྫིག་སུ་གཅིག་གིས་ཕུལ་ཐུབ་ཡོད་མ་རེད་ད། རྒྱ་གུང་ཁྲན་གྱིས་ལ་ང་ཚོ་གི་ཇོ་བོ་ཡིད་བཞིན་ནོར་བུ་གི་དབུ་རྒྱན་ཆ་དེ་ཚོ་ཡོངས་སུ་རྫོགས་པ་དེ་ཚུར་བསྡུས་བཞག་ན། ང་རང་ཚོ་བོད་ཀྱི་དཔལ་འབྱོར་གང་གི་ཕྱོགས་གཅིག་ཟེར་གྱི་འདུག་ཟེར་གྱི་ཡོད་རེད་དོ། དེ་འདྲའི་རྗེ་རིན་པོ་ཆེ་ལ་ཡང་ནི་རྣམ་ཐོས་སྲས་ལ་ཡང་མཛུབ་ཏོ་ཕུལ་བ་ལ་དེ་ནི་དངོས་གྲུབ་ཐོབ་རྒྱུ་ཡིན་གསུང་གི་ཡོད་རེད། དེ་ཙང་ངས་ཟེར་ན་ང་རང་ཚོ་གཡང་སྒྲུབ་མང་པོ་བྱས་བསྡད་དེ་ཀུན་སློང་འདང་གི་ཡོད་ས་མ་རེད། ཀུན་སློང་མ་དག་པ་ཅིག་ཁེལ་ཡོད་ནས་གཡང་སྒྲུབ་བྱས་དེར་རྒྱལ་ཆེན་རྣམ་ཐོས་ཕལ་ཆེར་ཐུགས་དགྱེས་ཀྱི་ཡོད་ས་མ་རེད། པ་རུ་པ་རུ་ངས་རྩེད་མོ་རྩེ་གི་ཡོད། ཁ་ཤས་གཡང་སྒྲུབ་བྱེད་མཁན་འདིར་འདུག་ང་ཚོ་དེ་བ་ལ་གཡང་སྒྲུབ་བྱེད་དུས་སྒང་ལ་གཡང་ཤོག་ཟེར་འབོད་ཡིན། རྒྱལ་ཆེན་རྣམ་ཐོས་འབོད་དེ་ན་ངས་རྩེད་མོ་རྩེ་ཡིན། རྒྱལ་ཆེན་རྣམ་ཐོས་ཀྱི་གཡང་སྒྲུབ་བྱེད་མཁན་གྱི་ཁང་ཚན་ཡིན་ན་འདྲ་མི་ཚང་ཡིན་ན་འདྲ་སྒོ་ནས་འཛུལ་དྲི་བ་ཅིག་བཏང་ནས་ལན་རྒྱག་ཐུབ་མ་རེད་ད་ཟེར་གི་ཡོད་ངས། ཁྱོད་ཚོ་དབྱངས་སྒྲུབ་ནས་དབྱངས་དཔེ་ཆ་སྒྲུབ་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་ན་ལན་རྒྱག་ཐུབ་མ་རེད་དོ། རྣམ་ཐོས་སྲས་ཐུགས་དགྱེས་ཡག་གི་ལན་ཅིག་ང་ཚོར་རྒྱག་ཡོད་མ་རེད། དཔལ་འབྱོར་ག་རེ་མ་འདང་ག་རེ་བྱེད་དགོས་འདུག་དེ་རྗེ་རིན་པོ་ཆེ་ན་རྗེ་རིན་པོ་ཆེ་ནས་ད་སེམས་ཅན་གྱི་དོན་དུ་འགྲོ་ཡི་གི་དོན་དུ་དེ་འདྲ་དེ་འདྲ་བཞེངས་དགོས་འདུག་ཟེར་དེ་འདྲའི་གི་གཞན་དོན་འབའ་ཞིག་གི་ཆེད་དུ་བྱས་པ་ཡིན་ཙང་དངོས་གྲུབ་ཐོབ་འདུག་ཨ། ང་ཚོ་གི་ལོ་རྟག་པར་དེ་ནི་དུང་གི་བཏང་ནས་གཡང་ཤོག་ཟེར་འབོད་དང་། དེ་ཀུན་སློང་དེ་རྣམ་པར་དག་པ་ཅིག་གི་ཚང་བའི་སྒོ་ནས་ཆ་རྐྱེན་ཚང་བའི་སྒོ་ནས་ཆོས་བྱས་ན་ཨ་ནི་ངས་ཟེར་ན་ནོར་ལ་ཕན་གི་རེད་ཟེར་དེ་ཞུ་གི་ཡོད། དེ་ངས་ཕན་ཡག་གི་ལོ་རྒྱུས་དེ་རྗེ་རིན་པོ་ཆེ་ལྟ་བུ་ཅིག་འོ་དེ་ནོར་ལ་ཕན་ཡག་གི་ཆོས་དེ་བྱེད་སྟངས་དེ་རྣམ་པར་དག་པ་ཅིག་དགོས་རེད། བསམ་བློ་དེ་ད་ག་རང་ང་ཚོ་གི་བསམ་བློ་དེ་བཞག་ད་ལྟ་བསམ་བློ་སྡུག་ཅག་དེ་བཞག་ང་ཕྱུག་པོ་ཆགས་དགོས་ཟེར། ཁྱོད་རང་མ་ཆགས་ན་མ་ཆགས་ཟེར། ཨ་ནི་ང་དཔེ་ཆ་མང་པོ་དགོས་ཀྱི་འདུག་ཟེར། ཨ་ནི་འདོད་པ་ཆེ་བ་ཆོག་མི་ཤེས་པའི་བསམ་བློ་ཅིག་གི་ཐོག་ནས་ཨ་ནི་རྒྱལ་ཆེན་རྣམ་ཐོས་སྲས་ག་ཚོད་བརྡུངས་འདུག་ན། གཡང་ག་ཚོད་བསྒྲུབས་ན་གཡང་གང་ཆགས་དགོས་ཡོད་ག་ག་རེ་ཆགས་དགོས་ཧ་གོ་མ་རེད་ད་དེ། འོ་དེ་བྱས་ཙང་དེ་གནད་འགག་ཅིག་ཧ་གོ་དགོས་རེད་མ་གཏོགས་ཡང་གཡང་སྒྲུབ་གཡང་སྒྲུབ་གཡང་སྒྲུབ་དགོས་དུས་བོད་པ་ལ་གཡང་སྒྲུབ་མང་ཙམ་བྱེད་མཁན་སུ་ཡོད་རེད། འཛམ་བུ་གླིང་ནང་ནས་སྐྱོ་ཤོས་བོད་པ་ཆགས་བསྡད་ཡོད་རེད། དེ་ནི་དེ་ག་རེ་རེད་ཟེར་ན་དེ། ད་ང་རང་ཚོ་གཡང་སྒྲུབ་བྱེད་སྟངས་ཕལ་ཆེར་ཏོག་ཙམ་ཀུན་སློང་གི་མ་འདང་ངེས་རེད་ཟེར་ན་འགྲིག་ས་རེད། དེ་བྱས་ན་ཁ་ཚབས་ཆེན་པོ་ཆགས་རེད་མི་ཤེས་ད་ཡང་དགོངས་དག་མ་གཏོགས་རྗེ་རིན་པོ་ཆེས་གཡང་སྒྲུབ་གནང་འདུག་གཡང་སྒྲུབ་གཡང་སྒྲུབ་པ་ནང་བཞིན་ཆོས་ཀྱི་ནོར་ལ་ཕན་བཞག་ད་དེ་དང་དེ་བཞིན་གྱི་སྐྱེས་བུ་དམ་པ་མང་པོ་ལ་མཚན་གཞི་ཡོད་ཀྱི་རེད་ད། གཅིག་བྱས་ན་ངས་དྲན་དྲན་གྱི་འདུག་བློ་གསལ་གླིང་གི་དེ་ནི་མགོན་ཁང་གཡང་སྒྲུབ་ཞེ་པོ་བྱས་ཏེ་གྲྭ་པ་སྟོང་ཕྲག་མང་པོ་དེ་ནི་ཡང་འཚོ་བ་གི་ཡང་སྐྱབས་ཐུབ་ཡ་དེ་ཁོང་ཚོ་དངོས་གྲུབ་ཡིན་གྱི་དྲན་གྱི་འདུག་ངས། དངོས་གནས་ཡིན་ད། ཞིང་ཁ་ཆོད་ཡོད་མ་རེད། ཞིང་ལས་ཚོང་ཆེ་རྒྱག་དགོས་མ་རེད། བཟོ་གྲྭ་ཆོད་ཡོད་མ་རེད་དེ། དེ་གཅིག་གང་ག་གཅིག་སྟོང་ཕྲག་མང་པོ་ཡར་གསོས་བསྡད་པ་དེ་སྔས་མ་ནང་བཞིན་ཞིང་ནོར་ཕྱུགས་གསུམ་ཅི་ཡོད་མ་རེད་ད། ད་ཕལ་ཆེར་དེ་ནི་གཅིག་བྱས་ན་འདི་རིགས་ཀྱི་དངོས་གྲུབ་ཡིན་ཆོག་གི་རེད་བ། ང་ཚོ་དེ་ལབ་ཐུབ་ཀྱི་མ་རེད། ཡིན་ན་མངོན་གསལ་དོད་པོ་འདི་དང་འདི་ཟེར་ནས་མཛུབ་བཙུགས་པའི་ཐོག་ལ་ཞིག་ལབ་དགོས་ན་རྗེ་རིན་པོ་ཆེ་རང་ཤེས་ཀྱི་དགོས་རེད་ཟེར་གི་ཡོད་ངས། ནོར་སྒྲུབ་སྟངས་དེ། ཁྱེད་རང་འདི་འདྲ་བྱས་ཀྱང་ཕལ་ཆེ་བོ་ཆགས་འགྲོ་གི་རེད། རྗེ་རིན་པོ་ཆེ་ནང་གི་མཛུབ་ཐོ་ཕུལ་ཤོག་འདི་ངས་ད་ལྟ་གནོད་པ་གཅིག་བྱས་དང་ང་རང་ཚོ་ནང་ཆོས་དེ་ཆོས་བྱས་པ་དེ་ཆོས་བཏང་སྣང་ཙམ་གྱིས་བྱས་ཕན་ཡོན་དེ་དངོས་གནས་ཡོང་དགོས་ཟེར་དེ་ཡང་དེ་ཧམ་པ་ཆགས་དགོས་རེད་ད། རེད་བ། ང་ཚོ་ཆོས་ཀྱི་ཕན་ཡོན་དེ་སྔོན་ལ་ལབ་ལབ་ལབ་བྱས། ཕན་ཡོན་དེ་དངོས་གནས་ཡོང་དགོས་ཡོད་བྱེད་ཡ་དེ་བཏང་སྣང་ཙམ་གྱིས་བྱས་ན་ཡོང་གི་ཡོད་མ་རེད། ཕན་ཡོན་དེ་དངོས་གནས་ཡོང་དགོས་ཡོད་ན་བྱེད་ཡ་དེ་ད་ག་རང་རྣམ་དག་དགོས་ཀྱི་ཡོད་རེད། ཆོས་རྣམ་དག་ཆགས་ཐུབ་མི་ཐུབ་དེ་ང་ཚོར་ལྟ་ཡ་རེད་བ། འོ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་ཡ་ཡ། རེད་རེད་ཡ་ཡ། བསྟན་བཅོས་རིག་པ་བ་དེ་ཚོ་བསྟན་བཅོས་རིག་པ་བ་དང་ཅིག་དེ་ནས་ཞིབ་འཇུག་པ་དེ་ཚོ་དེ་ནས་བཤད་པའི་སྐད་ཆ་ཞིག་གོ་མྱོང་བ། དེ་ཁོང་ཚོས་ཀྱི་དེ་ཚོ་ནང་ཨ་རི་ནང་དེ་ཞིབ་འཇུག་བྱས་ནས་ཨ་རི་ནང་ལ་ཐོག་སྐད་གྲགས་ཆེ་ཤོས་ཅིག་ཡོད། དེ་ཧ་ཝ་ཡུ་ནི་ཝར་སི་ཊི། དེ་ནང་ལ་བྱས་ནས་ཁོང་ཚོས་དཔལ་འབྱོར་ཨ་རི་ནང་དུ་ཅིག་ལམ་འགྲོ་རྒྱུ་ནི་དཔལ་འབྱོར་ཡག་ཤོས་དེ་ཚོ་མང་པོ་ཞིག་ཞིབ་འཇུག་བྱས་ཏེ་བརྒྱ་ཆ་75་དེ། ཁོ་ཚོས་ཀྱི་བསམ་བློ་བཏང་ཕྱོགས་ཤིག་ཐོག་ནས་ཁོ་ཚོ་ལམ་འགྲོ་རྒྱུ་འདུག་ཟེར་ཞིག་བྱུང་ལ། བརྒྱ་ཆ་25་མ་གཏོགས་ཅིག་ལག་ཁྱེར་ཡག་པོ་ཡོད་པ་དང་། རེད་རེད། འཇོན་ཐང་ཐོག་ནས་རེད། དེ་འདྲ་ཡོད་པ་བརྒྱ་ཆ་25་མ་གཏོགས་བྱུང་མེད། བརྒྱ་ཆ་75་དེ་བསམ་བློ་གི་ཀུན་སློང་ཟེར་ནས་རེད། དེ་ནི་ཅིག་དེ་རེད་རེད། དེ་དཔེ་ཡག་པོ་འདུག་ཁྱེད་རང་ལན་བརྒྱབ་ཚར་འདུག་དེ་དངོས་གནས་རེད། དངོས་ཡོད་གནས་ཚུལ་རེད། ཀུན་སློང་ལ་དངོས་གནས་རག་ལས་པ་རེད་ཁྱེད་རང་། ཚོང་བརྒྱབ་པ་ཡིན་ན་ཡང་ཀུན་སློང་ཡག་པོ་དགོས་རེད། ཚོང་རླབས་ཆེན་པོ་བརྒྱབ་བསྡད་མཁན་མི་དེ་ལ་ཀུན་སློང་ཏོག་ཙམ་ཡག་ཡག་ཡོད་རེད་ད། དེ་རིང་ཀུན་སློང་ཡག་པ་དེ་མཁྱེན་ན། དཔེར་ན་ང་ཚོ་དེ་འདི་སྔོན་མ་ང་ཚོ་སློབ་གྲྭ་གི་སྒྲུང་བྲིས་ཀྱི་ག་རེ་ཡིན་ན་ཨང་ཀི་སྤྲད་ཡ་དེ་མེད་པ་བྱས་ནས་ABCD་སྤྲད་ཡ་གི་འགོ་ག་རེ་བྱས་ནས་བཙུགས་རེད་ཟེར་ན། ང་ཚོ་རྩེ་ཕུད་དང་པོ་རྩེ་ཕུད་གཉིས་པ་རྩེ་ཕུད་གསུམ་པ་ལབ་པ་དེ་ཨང་ཀི་ཁ་ཤས་ཀྱི་ཁྱད་པར་བཏང་བསྡད་ཡ་དེ་གི་མི་གི་དེ་འཕྲོ་བརླག་འགྲོ་གི་འདུག་ཟེར་གི་ཡོད་རེད་བ། འགྲན་སེམས་ཁོ་ན་གི་ཐོག་ནས་སློབ་སྦྱོང་ཐོན་འགྲོ་འདི་ངས་ཞིག་གི་སྤྱི་ཚོགས་ལ་ཕན་ཐོགས་གི་མི་འདུག་ལབ་དགོས་རེད་ད། དེ་ཆོས་ཕྱོགས་ནས་མ་རེད་ད། དེ་འདྲའི་འགྲན་རྩོད་ངོ་མ་དེ་མེད་ན་ཡག་གི་འདུག་དེ་གི་འཕྲོད་བསྟེན་ལ་གནོད་གི་འདུག་ལས་ཀ་བྱེད་ལམ་འགྲོ་ལ་འགྲོ་གི་མི་འདུག་གསུང་གི་ཡོད་རེད། དེ་ཧ་ལས་པ་ཅིག་རེད་ད། དེ་ངས་ཧང་ཡ་མཚན་གི་ཡོད་རེད། དེ་ཁོང་ཚོ་བརྟག་དཔྱད་ག་འདྲ་བྱས་ཡིན་ན་དྲན་གི་ཡོད་རེད། དེ་ཆོས་ཕྱོགས་ནས་བཤད་ན་ད་ག་རང་གསུང་གི་ཡོད་རེད། གཞན་ལ་ཕན་སེམས་ཀྱི་སྒོ་ནས་བྱས་པ་ཡིན་ན་ཨ་ནི། ཆོས་བཤད་མཁན་གྱི་ཡང་ཕན་ཐོགས་ཡ། སློབ་སྦྱོང་གི་ཡང་གཞན་ལ་ཕན་ཐོགས་ཡོང་གི་རེད། སོ་སོའི་ང་རྒྱལ་དང་སོ་སོའི་འགྲན་བརྩོན་དང་སོ་སོའི་ཕྲག་དོག་དང་སོ་སོ་རང་གི་ཀུན་སློང་མ་དག་པའི་དབང་གིས་གཞན་སུ་གཅིག་ལ་ཕན་གི་མ་རེད་གསུངས་རེད། ཚོང་ཡིན་ན་ད་ག་རེད། ང་མ་གཏོགས་ཁེ་བཟང་མེད་ཟེར་དུས་ངས་འདི་ཚོང་ཕོག་གི་མ་རེད། སུ་གཅིག་ལ་ཁེ་བཟང་སྤྲད་གི་མིན་ཟེར། ང་གཅིག་པུ་ཁེ་ཐོབ་དགོས་ཟེར་ནས་བསམ་བློ་འཁྱེར་མཁན་གྱི་ཚོང་པ་དེ་ཚོང་ཕོག་གི་མ་རེད་ཟེར། རེད་བ། ཁྱེད་རང་ལ་ཡང་ཁེ་བཟང་ཡོད་འཇོག་ང་ཡང་ཁེ་བཟང་ཡོད་འཇོག་ཁྱོད་ཡང་ཁེ་བཟང་ཡོད་འཇོག་ང་ཡང་ཁེ་བཟང་ཡོད་འཇོག་ཁྱོད་ཚོ་ཚང་མ་ལ་ཁེ་བཟང་ཡོད་འཇོག་ང་ཡང་ཁེ་བཟང་ཡོད་འཇོག་ལབ་ན། དེ་འདྲའི་བསམ་བློ་བཏང་དུས་ངས་འདི་ཚོང་ཆེན་པོ་རྒྱག་གི་རེད། ཚོང་ཆེན་པོ་རྒྱག་མཁན་དེ་གི་གང་ག་ལ་ཁེ་བཟང་ཡོད་མཁན་ཅིག་བཟོས་ནས་ཁོ་རང་དེ་ལས་ལྷག་པ་ཅིག་ཏག་ཏག་བཟོས་ཡོང་གི་རེད། དེ་ངས་འདི་ཀུན་སློང་གི་རག་ལས་ཡོད་རེད། ཁོ་ཚོ་ལབ་ཡ་དེ་ཡག་པོ་ལབ་ཤག་ལ། རེད་ཡ། ད་ག་རང་རེད། ཨ་ནི་ཁྱེད་རང་གིས་ད་དེ་ཕལ་ཆེར་ཀུན་སློང་དེ་འདྲའི་སྒོ་ནས་ད་གཡང་འགྲུག་བྱས་ན་ཟེར། དེ་ཚོད་ཀྱི་ཁྱེད་རང་དེ་ག་རེ་ཕན་གི་རེད། དེ་ཡང་ངའི་རྒྱབ་སྐྱོར་ད་ག་ཡོད་ཟེར་ཡ་ཡིན། དེ་འདྲ་གི་སྤྱི་འཐུས་དེ་ང་ཚོ་མོན་གྷོ་རུ་གཞིས་ཆགས་ཀྱི་ཡོངས་སུ་རྫོགས་པ་དེ་ད་ངས་གཅིག་མེད་ནད་པ་ཡིན་ན་འདྲ་རྒན་གོག་ཡིན་ཚང་མ་དེ་ངས་ཕན་ཐོགས་ཡག་གི་དོན་དག་ཚོང་ཅིག་རྒྱག་གི་ཡིན་ཟེར། ཁྱོད་རང་ཀུན་སློང་བྱས་དེ་ནས་གཡང་འགྲུག་ཅིག་བྱས་ན་བརྒྱ་ཆ་100་ཁྱོད་རང་ཚོང་ཕོག་གི་རེད། ཀུན་སློང་དུ་རྒྱ་ཆེ་ན་སི་དབུ་ཏོག་སི་དབུ་དེ་རྒྱར་ཆེ་ལ། ཡ་ཡ། ལགས་སོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།